གང་ཅི་ཡིན་ན་བྱ་བ་ཞིག་འདི་བྱ་བ་འདི་འདྲ་ཆོག་འདི་འདྲ་ཆོག་མ་རེད་ཟེར་ནས་ད་གང་ལྟར་ཁོ་ལ་བསླབ་བྱ་དེ་མིན་པའི་ཆོས་ད་བསླབ་བྱ་མང་པོ་རྒྱག་དགོས་ར། ཨོ་དེ་ཚོ་གདམས་ངག་མི་བྱེད་མི་བྱེད། དེ་ནས་ཆོས་མཉམ་དུ་ལ་དཔེར་ན་ཚོགས་འདྲ་པོ་ཞིག་ཚོགས་པ་ཨ་ཡིན་ཡང་གཞན་དག་ཅིག་ག་རེ་ནས་ཆོས་དང་དེ་ཚོ་མཉམ་དུ་ལ་ལོངས་མི་སྤྱོད་པ། ཁ་ལག་ཡིན་ན་མཉམ་དུ་མི་ཟ་བ། ཨོ་ཆོས་དང་ཟང་ཟིང་མཉམ་དུ་ལོངས་སྤྱོད་དུ་མི་གཞུག་ཅིང་། དེ་ནས་དགེ་སྦྱོར་རྩོམ་རྒྱུན་གཅོད་དང་། ཁོ་དཔེ་ཅིག་ལོ་དུ་བ་ཅིག་ཁོ་རང་དགེ་བ་འདྲ་པོ་ཅིག་བྱ་བ་ཅིག་འགོ་བཙུགས་ན་ཨོ་ད་ནི་ཁྱོད་ཅིག་བྱས་མི་དགོས་ཟེར་བ་དེ་ཕར་མཚམས་བཞག་པ་ཨོ་ནི་བཀག་དགོས་རེད། ཨོ་ལྔ་འདུག་ད། ཆད་པ། ཆད་པ། ཆད་པ་བཀལ་དགོས་ཟེར་ཆད་པ་བཀལ་རྒྱུ་དེ། ང་ཚོས་འདུལ་བ་བྱ་རྒྱུ་ནང་བཞིན་ད་ཕྱག་འཚལ་ཟེར་ཟེར་འདུག་ནི་དེ་འདྲས་ཅིག་རེད་མི་འདུག་འདི་ཆད་པ་བཀལ་འདི་རེད་འདུག་ད་ཆད་པ། ཨ་རེ། ཁ་རུ་གཏམ་མི་འདྲ་བ་བྱས། གདམས་ངག་མི་སྦྱིན་པ་བྱས། ཆོས་ལྷན་ཅིག་ཏུ་ལོངས་སུ་སྤྱོད་མི་བཅུག་པ། ཟང་ཟིང་ལྷན་ཅིག་ལོངས་སུ་མི་བཅུག་པ། དགེ་སྦྱོར་རྩོམ་རྒྱུན་གཅོད་པ། འོ་དེ་ཆད་པ། འོ་ད་ཆད་པ་དེ་ཚོ། དེ་ཚོ་འདོགས་ནས། ག་རེ། ཆད་པ་བཀལ་ཟེར་ད་ག་ཚོད་རེད། དཔེར་ན་ང་ཚོ་འདུལ་བ་ཅན་ད་ཁོས་ཅིག་ཁྱོད་རྒྱ་མི་རེད་རེད་ཟེར་ནས་ཁོ་ལ་ཡ་མ་ལ་ཕྱག་འཚལ་ཅིག་ཡ་མ་ལ་ཐབས་རེ་རྒྱུ་ཅིག་ཆད་པ་ཅིག་བཀལ་ག་འདུག་འོ་དེའི་ཚུལ་ཚོད། ད་ཅི་གནས་ཀྱི་སློབ་མ་དེ་ལ་ཁོ་ཆད་པ་བཀལ་དགོས་ཡ་བ་ད་ཅི་རྒྱུ་དེ་ཚོ་ཚང་སོང་ན། ཨ་རེ། ཨོ་རྒྱུ་དེ་ཚང་སོང་ན་ད་ཁོ་ལ་ཆད་པ་བཀལ་དགོས་རེད་ཟེར་བ། དེ་ག་བཞག་བྱས་ན་སོ་སོའི་ཉེས་ཅན་ཡལ་བར་འདོར་བའི་ཉེས་པ་སྐྱེ་གི་རེད། ཆད་པ་བཀལ་དགོས་རེད་ཟེར་སོང་། ཨོ་ཆད་པ་བཀལ་དགོས་ན་ཆད་པ་ག་རེ་བཀལ་དགོས་རེད་ཟེར་བ་ད་འདི་ཚོ་ལྔ་དེ་བཀལ་དགོས་རེད་ཟེར། ཁོས་ཡང་བཟོད་པ་མ་བཟོད་པ་དང་། དངོས་གནས་རེད། ཁོ་རང་གིས་ཡང་གནས་ཀྱི་བླ་མ་ལ་དགོངས་དག་ད་ངས་སྔོན་མ་གི་བྱ་བ་དེ་འདི་འདྲ་བྱེད་ཀྱི་མེད་ཟེར་ནས་ཁོ་རང་གིས་ཡང་བཟོད་པ་མ་བཟོད་པ་དང་། འདི་དེ་ག་རང་ཡོད་དེ་ལྟར་དུ། ཆད་པ་བཀོད་ནས་ག་ཆད་པ་བཀོད་ཟེར་ཏེ། དེ་ཆད་པ་དུ་མ་བཀལ་ཡོང་དུས་ད་ནི་དགོངས་དག་ཐུགས་དེ་ནི་ང་ཕྱིན་ཆད་འདི་འདྲ་བྱེད་ཀྱི་མེད་ཟེར་ནས་རེད་ཚར་ད། ཁོ་ཆད་པ་བཀལ་དགོས་པའི་དགོས་པ་དེ་འདུག་ཚར་བ་དེ། ཡིན་ན་མིན་ཚེ་ཁོ་ལ་ཆད་པ་བཀལ་ནས་སྡུག་བསྔལ་སྐྱེ་དགོས་མ་རེད་བ། ད་ཁོ་ཞིག་དོན་དག་ལ་བྱས་ན་ཕྱིན་ཆད་དེ་འདྲ་མི་བྱེད་ཡ་ཆེད་དུ་རེད་བ། སྔོན་མ་བྱེད་ཡ་དེ་ལ་མ་བ་འཕྲོ་བྱེད་ཡ་དང་ཕྱིན་ཆད་གསར་པ་དེ་ལ་མ་བྱེད་ཡ་ཆེད་དུ་རེད་བ། ད་ཁོ་དེ་འདྲ་བྱེད་ཀྱི་མེད་ཟེར་ན་དེ་ཡིན་ད་འདི་ཡོད་ཟེར་བཟོད་པ་བླངས་བཟོད་པ་ལེན་དགོས་ཟེར། སྔོན་མ་དེ་དེ་བྱེད་དགོས་ཡོད་ས་མ་རེད། ཨ་རེད། ཨོ་ད་ཆད་པ་བཀལ་ཡག་ཆད་པའི་ངོ་བོ་དེ་ལྔ་འདུག་ཨ། ཨོ་ཡ། གཅོད་བྱེད་ཆད་པའོ། གཅོད་ཚེ་འགྱོད་དང་ནི་བཟོད་པ་གསོལ་ལ་བཟོད་བླང་ཐབས་ཀྱིས་འདའ་བྱ་འདྲ། གཅོད་ཚེ་ཆད་པ་གཅོད་པ་དེའི་ཚེ་ད་ངོ་ཁོ་དེ་འདྲ་ཉེས་པ་དེ་བྱེད་ཀྱི་མེད་ཟེར་ནས་དེ་བཏང་སོང་ན། ཨ་ནི་བཟོད་པ་གསོལ་ལ། ཁོ་དེ་འདྲ་བཟོད་པ་གསོལ་ན་ཨ་ནི་བཟོད་པ་དང་བླང་བྱ་འདྲ། བཟོད་བླང་ཐབས་ཀྱིས་ཀྱང་། བཟོད་པ་བླང་ཟེར་ད། བཟོད་པ་བླང་ཟེར། ཐབས་ཀྱིས་ཀྱང་། ཆད་པའི་རྒྱུ་མེད་དག་ན་གནས་ནས་བསྐྲད་ཟེར་ད། ད་ད་ཅི་གི་མི། ད་ཅི་ལྔ་པོ་ཆད་པ་ལྔ་པོ་དེ་བཀལ་ད་ལས་ཐབས་མཁས་རེད་བ་ཁོ། ཇི་ལྟར་དེ་ནས་མ་བྱས་ཐབས་མཁས་རེད་བ། འོ་དེ་གས་མ་ཉན་ན་ནི་གནས་ནས་བར་དུ། དེ་ཞོ་དེ་ནི། ད་ཅི་དེ་ཆུང་ཆུང་རེད་བ། ཨ་རེད། དགེ་སྦྱོར་རྩོམ་རྒྱུན་གཅོད་དང་། ཆོས་མཉམ་དུ་ལོངས་སྤྱོད་མི་བཅུག་ཆོས་དང་ཟང་ཟིང་མཉམ་དུ་ལོངས་སྤྱོད་མི་བཅུག་པ། གནས་ཀྱི་བླ་མ་ཁོ་རང་དང་། རེད་བ། ད་ང་ཚོ་ནི་ཁ་ལག་རེ་ནི་མཉམ་དུ་ཟ་བ་དང་། རེད་བ། རེད་བ། ལྟ་མི་འདི་ལ་སྐྱེས་སོང་། གདམས་ངག་མི་སྦྱིན་དང་བཅས། ཆོས་དང་ཟང་ཆོས་དང་ལོངས་སྤྱོད་མི་བཅུག་དང་ཟང་ཟིང་ལོངས་སྤྱོད་མི་བཅུག་བཅས་ནི་དགེ་སྦྱོར་རྩོམ་རྒྱུན་གཅོད། འདི་ཡིན་ས་མ་རེད། གནས་བཀག་ཅེས་བྱ་བ། གནས་བཀག་གནས་བཀག་པ་ཅེས་བྱ་བ། ཆོས་དང་ཟང་ཟིང་ལོངས་སྤྱོད་མི་བཅུག་ཅེས་ཅིག་དགོས་འདུག་གནས་བཀག་ཅེས་བྱ་གནས་བཀག་ད་ཁྱོད་རང་ངས་ང་ལ་འདི་གནས་ཀྱི་སློབ་མ་བྱེད་མ་འདའ་ཟེར། ཁྱོད་ང་ལྟར་བྱ་བ་ཞུ་ག་མ་ཡིན་ཟེར་དེ་པ་བཀག་པ་དང་། གནས་བཀག་གནས་བཀག་ཅེས་བྱ་བ་ད་ཅི་ཆོས་ཟང་ཟིང་ལོངས་སྤྱོད་མ་ཡིན་གཅིག་དང་གཅིག་ཏུ་བཏང་གནས་བཀག་ད་རེ་སོང་། ཨོ་གཅོད་བྱེད་ཆད་པའོ། གཅོད་ཚེ་འགྱོད་དང་ནི། ད་ཁོས་ཆད་པ་གཅོད་པ་དེའི་ཚེ་དེ་ནི་ད་ཆད་པའི་རྒྱུ་དེ་བཏང་སོང་ན། ཆད་པའི་རྒྱུ་དེ་ཐམས་ཅད་ག་ཚོད་བཞག་དགུ་བཞག་དགུ་བཞག་མ་ཟད། མ་དད་ལེ་ལོ་བཀའ་སློབ་མི་དད་དང་མ་གུས་སྡིག་སྒྲིབ་བྱང་བ་ཆད་པའི་མ་རེད། ཆད་པའི་རྒྱུ་ལྔ་རེད་བ། ཨོ་ཆད་པའི་རྒྱུ་ལྔ། ཨོ་ད་ཆད་པའི་རྒྱུ་ལྔ་དེ་ཁོས་བསམ་པ་བཏང་ནས་ད་དེ་བྱེད་ཀྱི་མེད། བཟོད་པ་གསོལ་གྱི་འདུག་ན། དེ་ནི་བཟོད་པ་བླང་དགོས་རེད་ཟེར་བ། བཟོད་བླང་། ཐབས་ཀྱིས་ཀྱང་། ཆད་པའི་རྒྱུ་མེད་དག་ན་གནས་ནས་བསྐྲད་ཟེར་ད། ད་ཅི་གི་ད་ཆད་པ་བཀལ་ཡ་དེ་ཁོ་དེ་ཆད་པའི་རྒྱུ་བཏང་ཡ་གི་ཐབས་མཁས་རེད་བ། ཨོ་དེ་བས་ཀྱང་དེ་ནི་ཁོ་ཆོས་ལ་རྒྱུད་དུ་བཏང་གི་མི་འདུག་ན་ཨ་ནི་གནས་ནས་མར་བསྐྲད་ཤོག་གནས་ནས་བསྐྲད། ད་གནས་ནས་བསྐྲད་ན་ཐབས་ཁོ་ག་ལ་དཔེ་བཞག་རོ། དཔེ་བཞག་ན་ད་ཁོ་པའི་ཁོ་ལ་ཅ་ལག་འདྲ་ག་རེ་ག་རེ་སྤྲད་དགོས་རེད། སྐེ་ལ་འདྲ་ག་རེ་སྤྲད་དགོས་རེད་ཟེར་ན་ཨོ་ད་འདི་སྤྲད་དགོས་རེད་ཟེར་རེད་ནས། བསྐྲད་ཡུལ་དགེ་ཚུལ་ཡིན་ན་ཡོ་བྱད་ལྔ། ཨ་མ་དཔེ་ཡག་དེ་དགེ་ཚུལ་ཡིན་ན་ཡོ་བྱད་ལྔ་བསྐུར་དགོས་རེད་ཟེར་ཁོ་ལ། ཨ་རེ་ཡོ་བྱད་ལྔ། ཡོ་བྱད་ལྔ་འདི་འདུག་མཐང་གོས་བྱས། བླ་གོས་བྱས། གདིང་བ། ཆུ་ཚགས། རིལ་བ་སྤྱི་བླུགས། འོ་དེ་ལྔ་སྤྲད་དགོས་ཀྱི་འདུག་ཨ། མཐང་གོས་ཟེར་ནི་ཤམ་པའི་རེད་བ། བླ་གོས་ཟེར་ནི་ཆོས་གོས་ནམ་རྒྱུན་ཡོངས་གྲགས་ཀྱི་ཆོས་གོས་རེད་བ། དེ་ནི་གདིང་བ་ཆུ་ཚགས་རེད། རིལ་བ་སྤྱི་བླུགས་ཟེར་ནི་ང་ཚོ་གི་ད་ཆུ་བླུགས་ས་གི་དེ་ནི་བུམ་པ་ཟེར་ནི་ཡོད་རེད། ཆབ་བུམ། ཆབ་བུམ། ཆུ་ཚགས་དང་ནི་ཆུ་ཚགས་དེ་ང་ཚོ་ཆ་ཚང་ལ་སོང་བ་དེ་ད་ག་ད་ནམ་རྒྱུན་དངོས་གནས་ཀྱི་འདུལ་བ་ནི་ཆུ་ཚགས་མ་བྱས་ཆུ་འཐུང་ཆོག་གི་ཡོད་མ་རེད། དགེ་སློང་གྲུབ་དེ་ནི་ཆུ་ཚགས་དེ་འདིར་སྣང་མི་བདེ་བ་དེ། རས་ཀྱི་འདིར་མ་ཐོན་ཞིང་ལ་ཆུ་ཚགས་དེ་ལ་ཡིན་གྱི་ཆུ་ཚགས་སྣ་ལྔ་ས་མི་འདྲ་ལྔ་ཟིན་འདུག་ཨ། ཆུ་ཚགས་སྣ་ལྔ་དཔེ་རིས་དེ་ནི་ངེས་ཟིན་ཆུ་ཚགས་དེ་ལ་འདྲ་བ་བཟོ་ལྟ་འདྲ་མ་རེ་ལྔ་ཟིན་འདུག་ཨ། ཨོ་དེ། ག་ད་ཆུ་ཚགས་ཀྱི་མེད་པ་ཅན་ཆུ་ལོངས་སྤྱོད་པ་མི་བྱ་ཞིག་འདུག་ཨ། ཨོ་དེ་བྱས་རིལ་བ་སྤྱི་བླུགས་ཟེར་ང་ཚོ་དེ་བརྗོད་རེད་ད། ཆབ་བུམ་བ་ཟེར་རེད་དེ། བུམ་པ་འདྲ་པོ་བརྗོད་རེད། བུམ་པ་འདྲ་པོ། སྐྱེ་ཡ་ཕ་བོ། བོད་ལ་ཡིན་ན་ང་ཚོའི་སྐུ་མདུན་འདྲ་པོ་དང་དེ་འདྲའི་བླ་མ་ཆེ་ཁག་དེ་འདྲ་དེ་འདྲའི་བཞུགས་དུས་ཀ་དེ་འདྲ་ཞིག་རིལ་བ་སྤྱི་བླུགས་ཟེར་དངུལ་གྱི་རིལ་བ་སྤྱི་བླུགས་ཟེར་གྱི་ཡོད། ཡིན་ན་མི་འདི་དེ་གང་ལ་གསོལ་ལྕོག་ག་ཟ་དགོས་རེད། ཨ་ནི་དེང་སང་འདི་ཆབ་རིལ་དེ་གི་ཐོག་ལ་ཆབ་བཏང་ཡ་དེ་འདྲ་འོ་དེ་ཆབ་བུམ་ཟེར་ཏེ་ད་སྔོན་མ་གཏོགས་ཟབ་འབྲི་རྒྱག་གི་དེ་དངུལ་གྱི་བུམ་པ་དངོས་གནས་འདི་ནི་དེ་དེང་གི་ཨ་ཅོ་མ་བྱེད་དེ་འདྲ་ཡོད་རེད། དངུལ་གྱི་བུམ་པ། དངོས་གནས། གལ་སྲིད་ཁྱོད་རང་ལག་པ་འདར་འདར་བྱེད་དགོས་ཡ་དེ་ནི་དངུལ་གྱི་ཆབ་བུམ་དེ་ལས་ཏེ་གདོང་འདྲེ་གཡས་གཡོན་གཉིས་གཉིས་ཡོད་དེ་ཚོ་ཚོགས་ཆེན་མི་གི་ཆབ་ཆ་གཉིས་བཞག་འདུག་བ། ཨོ་སྔོན་མ་ཡིན་རྒྱུ་དེ་བོད་ལ་ཡིན་དུས་ང་གཡས་གཉིས་ཀ་གང་ཆབ་བུམ་ཡོད་རེད། ནམ་ཞག་རྒྱུན་དུ་ཆབ་བུམ་ད་གང་གི་དེ་འདྲ་ཡོད་རེད། ད་དེ་འདྲ་མཚམས་མཚམས་ཟབ་འབྲི་རྒྱབ་དུས་དེ་ཆེད་དུ་དངུལ་གྱི་ཆབ་བུམ་ཞིབ་པོ་དེ་འདྲ་ཡོད། གྲྭ་ཚང་ལ་ཡོད་རེད་སྔོན་མ། ཨོ་དེ་ཡོད་དེ་དེ་ལ་ཟེར་གི་རེད་ཆབ་བུམ། དེང་སང་ང་ཚོ་ཆབ་བླུགས་ནང་མི་ལྕགས་ཀྱི་འདུག་ཨ་ནི་ནང་ལ་རྡོག་རྡོག་ཡོད་དེ་མི་སྐད་ཆ་རེད། ད་དེ་ད་ག་རེ་ནི་ཡང་འདྲ་གི་མི་འདུག་དེར་ཆབ་བུམ་ཟེར་འདུག་དེ་ཡིན་གྱི་དེ་ཁྲུས་རྒྱག་ཡ་དང་དེ་ཆུ་འཐུང་ཡ་དང་དེ་འདྲ་ཡིན་པར་ཞུས་པ། དེ་ཡང་དེར་རིལ་བ་སྤྱི་བླུགས་ཟེར། རིལ་བ་སྤྱི་བླུགས། ང་ཚོ་ད་ལྟ་གཞས་ཁང་གི་དེ་ཚོ་ལ་ཤར་བུ་ཟེར་གྱི་འདུག་བ། དེ་རིལ་བ་སྤྱི་བླུགས་འདྲ་པོ་ཞིག་བརྗོད་ཟིན་འདུག་རིལ་བ་སྤྱི་བླུགས་མགོ་ཤུ་ལོ་ཞབས་འདྲ་པོ་ཞིག་ཡོད་ཟིན་འདུག་དཀྱིལ་འཁོར་གྱི་ཐད་ལ་ཤར་བུ་ཟེར་གྱི་འདུག་ཨོ་དེ། ཨོ་དེ། རིལ་བ་སྤྱི་བླུགས་མགོ་ཤུ་ལོ་ཞབས་འདྲ་པོ་ཞིག་ཡོད། རིལ་བ་སྤྱི་བླུགས་དེ་འདྲ་ཞིག་ཡོད་རེད། ཨོ་ད་དགེ་ཚུལ་ཡིན་ན་ཡོ་བྱད་དེ་སྤྲད་དགོས་ས་འདྲ། ད་བསྙེན་རྫོགས་འདོད་པའམ་རྫོགས་ཚེ་སྤྲད་དགོས་ན། ཡང་མིན་ན་བསྙེན་རྫོགས་པའི་ད་ལྟ་ཁོ་བསྙེན་པར་རྫོགས་རན་ཁ་འདྲ་པོ་ཅིག་ཡིན་པའམ། ཡང་མིན་ན་བསྙེན་པར་རྫོགས་ཚར་མཁན་རེད་བ། དགེ་སློང་གྲུབ་ཚར་མཁན་ཁོ་གཉིས་གང་རུང་ཅིག་མ་ཕུད་དགོས་བྱུང་སོང་ན། ཨོ་ད་དེ་ལ་ག་ཚོད་ཡོ་བྱད་དྲུག་སྦྱིན་དགོས་ས་མ་རེད། རེད་བ། གོང་གི་ཡོ་བྱད་ལྔ་གི་སྟེང་དུ་ད་སྣམ་སྦྱར་དེ་སྤྲད་དགོས་ནས། རེད་བ། སྣམ་སྦྱར་དེ་དགེ་སློང་ལ་མ་གཏོགས་ཡོད་མ་རེད་བ། ཨོ་བསྙེན་པར་རྫོགས་འདོད་ཅིག་ན་རྫོགས་རན་ཁ་ཅིག་ན་ཁོ་རང་སྣམ་སྦྱར་དེ་ཁོ་རང་སྤྲད་དགོས་རེད། ཨ་ནི་རྫོགས་ཚར་མཁན་ཅིག་ན་སྣམ་སྦྱར་དེ་སྤྲད་དགོས་རེད། ཡོ་བྱད་དྲུག་སྦྱིན་དགོས་ཟིན་ཏོ། ཡོ་བྱད་དྲུག་སྦྱིན་དགོས་ལ། སྤྲད་རྗེས་སུ་བཟོད་པ་གསོལ་ལ་མི་བཟོད་མི་བྱ་གསུངས། ཨོ་ད་མ་གནས་མ་སྤྲད་ཚར་ན་ཡང་ཡང་བསྐྱར་ཡང་བཟོད་པ་གསོལ་གི་འདུག་ན། ང་བཟོད་པ་ལེན་གྱི་མེད་ཡོང་མ་རེད་ཟེར་བ་དེ་ཟེར་རྒྱུ་མ་རེད། ཡང་བཟོད་པ་ལེན་དགོས། ཨ་རེད། ད་དགོང་དག་དུས་ཆེན་ཕྱིན་ཡང་བཟོད་པ་གསོལ་ན་བཟོད་པ་ལེན་དགོས་མ་གཏོགས་མི་བཟོད་མི་བྱ་གསུངས། ཨོ་ཡང་དེ་ནས་ཡར་བྱུང་བའི་ཚེ་ནི་ཁྱེད་རང་གནས་ཀྱི་བླ་མ་ཁྱེད་རང་ཅི་ཟེར་དེ་འདྲ་ཞུས་པ་ཡིན་ན་ད་ཡོང་གི་མ་རེད་ཟེར་མགོ་ན་རེ་ཅིག་མེད་དེ་རེད་ད། ད་བླ་མ་ནན་ཏན་མི་ཡིན་ཕྱིར་བཅོས་ཞེས། ད་འདི་ཅི་ལྟར་ལས་ཀྱི་གཅིག་པུ་ཟེར་སོང་ཨ། ཨོ་གནས་ཀྱི་སློབ་མ་དེ་གི་གནས་ཀྱི་བླ་མ་དེ་ནི་ནན་ཏན་བྱེད་ཀྱི་འདུག་ན་དགེ་འདུན་ལ་ནི་ནན་ཏན་གྱི་ལན་འདི་ལྟ་བུ་མི་བྱའོ་ཟེར་ནས། ཨོ་དེ་ནས་ལྟག་ལ་དེར་བཤད་སོང་ཨ་རེ། བླ་མས་དེ་ནི་ཆོས་གོས་ཀྱི་ལས་ཀ་དང་ལྷུང་བཟེད་ཀྱི་ལས་ཀ་དང་ཨ་ནི་བླ་མ་དེ་ནི་ནན་ཏན་བྱེད་དགོས་ན་དགེ་འདུན་གྱི་འདི་ལ་ནན་ཏན་གྱི་ལན་འདི་ལྟ་བུ་མི་བྱའོ་ཟེར་ནས་ཡང་ཞུ་རོགས་བྱེད་དགོས་ཟེར་སོང་ཨ། དེ་འདྲ་ཡིན་ན་བླ་མ་ལ་ནན་ཏན་བྱེད་ཆོག་གི་མ་རེད་བ། བླ་མ་ལ་ནན་ཏན་བྱས་ན་དེ་ནི་ལྟུང་བ་སྦོམ་པོ་ཡོད་གསུངས་འདུག་ཨ་ཟེར་གྱི་ཡོད་རེད་ད། བླ་མ་ནན་ཏན་མི་འབྱུང་ཕྱིར་བཅོས་ཞེས་རེད། བླ་མ་ལ་ནན་ཏན་བྱེད་རིགས་མ་རེད་བ། མི་བྱ་ཡིན་པ་ལ་བླ་མ་ནན་ཏན་བྱས་ན་འགྲིག་གི་མ་རེད་ཟེར་ནས་ཕྱིར་བཅོས་ཀྱི་གཞིའི་སྐབས་སུ་བཤད་འདུག་ཨ། གཞི་སྤྱི་དོན་གྱི་ནང་ལ་ཕྱིར་བཅོས་ཀྱི་གཞི་ཨ་རེད། རེད་བ། འདུལ་བ་ད་འདི་ག་ས་དེ་ལུང་གཞི་གི་ལུང་གཞི་དེ་ལ་གཞི་བཅུ་བདུན་ཡོད་པ། ཨོ་གཞི་བཅུ་བདུན་ནང་ཕྱིར་བཅོས་གཞི་གསུམ་སྦྱོར་བ། ཨོ་དེའི་སྐབས་སུ་བླ་མ་ལ་ནན་ཏན་བྱས་ན་འགྲིག་གི་མ་རེད་གསུངས་འདུག་ཨ། བླ་མ་ནན་ཏན་བྱས་ན་ནི་དེ་ལ་ལྟུང་བ་སྦོམ་པོ་སྐྱེ་བར་གསུངས་འདུག་ཨ་ཟེར་གྱི་ཡོད་རེད་ཁ་ཅིག་གིས། བླ་མ་ནན་ཏན་མི་འབྱུང་ཕྱིར་བཅོས་ཞེས། སྡེ་སྣོད་འཛིན་ལ་དེ་ཕྱིར་སྦོམ་པོ་གསུངས། ཞེས་དང་སྐྱོན་མེད། འོ་དེ་སྐྱོན་མེད། ཆོས་འཁོར་མང་ལ་དགོངས། འོ་བླ་མ་དེ་འདྲ་ད་འཁོར་མང་པོ་འདྲ་བོ་དེ་འདྲ་ཡིན་ན་དེ་ནི་འོ་དེ་ལ་ད་ནན་ཏན་བྱས་ན་འོ་འགྲིག་མ་རེད། དེ་ལ་དགོངས་རེད་མ་གཏོགས་ཅིག་གི་བླ་མ་འཁོར་མང་པོ་མེད་ན་ནན་ཏན་བྱེད་ཆོག་རེད་ཟེར། བླ་མ་འཁོར་མང་པོ་ཡིན་ན་ག་རེ་ཟེར། འཁྲུག་པ་ལངས་ཡག་གི་ཉེན་ཁ་ཡོད་རེད་བ། བླ་མ་ཆོས་ཚོགས་མང་པོ་བྱས་ནས་ནན་ཏན་བྱེད་མཁན་དེ་ཁ་བརྡ་བྱས་ནས་དགེ་འདུན་ག་རེ་ཟེར་ང་ཚོ་དེ་ནང་འཁྲུག་ཡོང་ཡག་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་དགག་བྱ་ཡོད་ཟེར་དེ་གི་ནན་ཏན་མ་བྱེད་ཟེར་རེད་མ་གཏོགས་ཅིག་གི་བླ་མ་ལ་ནན་ཏན་གཏན་ནས་མི་བྱེད་ཟེར་གྱི་ཡོད་མ་རེད། ཤེས་རྒྱུད་ཀྱི་ཤེས་སྐབས་སུ་གསུང་ཡག་དེ་དེ་ལ་དགོངས་རེད་ཟེར་ཨ་ད། འཁོར་མང་ཡིན་ཏེ། སྐྱོན་མེད། ཆོས་འཁོར་མང་ལ་དགོངས་ཟེར་ཨ་ད། འཁོར་མང་པོ་ཡོད་པའང་ཡང་མིན་ན་བླ་མ་དེ་གི་ཆོས་ཚོགས། ཁོ་རང་གི་འཁོར་མ་ཡིན་ན་ཡང་ཁོ་ལ་དགའ་མཁན་གྱི་རྒྱབ་སྐྱོར་མང་པོ་ཡོང་གི་རེད། འོ་དེ་འདྲ་ཡིན་ན་ཡང་དགག་བྱ་ཆེན་པོ་ཡིན་ན་དེ་ཡང་དེ་འདི་བ་ནི་དེ་ལ་དེ་བྱེད་དགོས་རེད་ད། སྣང་བ་ཟུག་ར་དེ་ཡོང་ར། ཆོས་འཁོར་མང་ལ་དགོངས། གཞན་དུ་དབྱུང་ཡང་རུང་སྟེ། བླ་མ་ཆོས་འཁོར་མང་བ་ཡིན་ན། མང་བ་མ་ཡིན་ན་དེ་ནི་ཨ་རེ་ནན་ཏུར་གྱི་མ་ཚད་དེ་ག་དེ་ནན་ཏུར་མ་ཡིན་པའི་དཔེ་དབྱུང་ན་དབྱུང་བའི་ལས་ཡང་བྱེད་ཆོག་རེད། རེད་བ། ནན་ཏུར་ལ་ཡིན་ན་མ་ཅི་དཔེ་དགོས་མ་རེད་བ། ད་དབྱུང་བའི་ལས་དེ་ད་སྡུག་ཤོས་འདྲ་ཞིག་རེད་འདུག་ནན་ཏུར་གྱི་ནང་ཨ་རེ། གནས་དབྱུང་བདུན་ཡིན་ན་ཅི་ཡོད་རེད་ཟེར་ན་གནས་དབྱུང་བདུན་ཡིན་ཟེར་ཆོག་ད། དབྱུང་ན་ད་སྡུག་ཤོས་དེ་རེད་བ། དེ་ཡང་ཆོག་གི་རེད་གསུངས་པ་རེད། གཞན་དུ་དབྱུང་ཡང་རུང་སྟེ། ད་དེ་རུང་བའི་རྒྱུ་མཚན་ག་རེ་ཟེར་ན་འདི་འདུལ་བ་འོད་ལྡན་ལ་གསུངས་བཞག་ཟེར། འོད་ལྡན་སུ་ཡིས་གསུངས་ཟེར་བ། ཨོ་སློབ་དཔོན་ཤཱཀྱ་འོད་ཟེར་བ། ཤཱཀྱ་འོད་ཟེར་སུམ་བརྒྱ་འོད་ལྡན་གཉིས་ཟེར་བ། ཨོ་སློབ་དཔོན་ཤཱཀྱ་འོད་ཀྱིས་ནི་འོད་ལྡན་སྐབས་སུ་ག་རེ་གསུངས་ཟེར་ན། དཀའ་བར་གྱུར་པ་མདོ་སྡེ་འཛིན་གང་དང་། དེ་བཞིན་གཞན་ཡང་ཆོ་ག་གཞན་ཆོས་སྤྲད། ཨོ་དེ་གསུངས། དཀའ་བར་གྱུར་པ་མདོ་སྡེ་འཛིན་གང་ཟེར་ཏེ་སངས་རྒྱས་ཀྱི་བསྟན་པའི་ཀ་བ་ལྟ་བུ་གི་རེད་བ། སངས་རྒྱས་ཀྱི་བསྟན་པའི་ཀ་བ་ལྟ་བུ་པའི་མདོ་སྡེ་འཛིན་གྱི་འགྱུར་བ་དེ་འདྲ་གི་དགེ་སློང་ཅིག་ཡིན་ན་ཡང་དེ་ནི་དེ་འདྲ་གི་ཆད་པ་གཅོད་པའི་དབྱུང་བ་གི་བྱེད་དགོས་པའི་ལས་དུས་སུ་བབས་སོང་ན་ཚང་དུ་ཡིན་ན་ནི་འདུལ་བ་ནས་བཤད་པའི་ཆོ་ག་བཞིན་དུ་མར་སྤྲད་ཤོག་ཨ་རེ། དེ་བཞིན་གཞན་ཡང་ཆོ་ག་གཞན་ཆོས་སྤྲད། སྤོང་དགུ་དབྱུང་གསུམ་ཞུ་བའི་གྲོགས་ཀྱང་བྱེད། ཨ་དེ་ནི། སྤོང་དགུ་དབྱུང་གསུམ་ཞུ་བ་ཟེར་ད་ད་ཅི་སྤོ་བ་མགུ་བ་དབྱུང་ཟེར་ད་ཅི་ད་འགྲོ་སོང་། སྤོ་བ་ཟེར་ན་དྲན་དགོས་རེད་མ་དྲན་རྒྱུ་མ་སྤོ་བ། ནི་མགུ་བ་ཟེར་ཏེ་ད་དགེ་འདུན་གྱི་ད་ཞབས་ཕྱི་འདྲ་ཞུས་ནས་མགུ་བ་ཞག་དྲུག་དབྱུང་བ་ཟེར་གི་དེ་ད་ཡར་དབྱུང་མར་དབྱུང་གཉིས་འདུག་བ། ཡར་དབྱུང་ནི་ཡར་དབྱུང་བཞག་དགོས་ཏེ། འོ་དེ་ཞུ་བའི་གྲོགས་ཀྱང་བྱེད་ད་དེ་དེ་ཡིན་མི་འགྲོ། འོ་གནས་ཀྱི་སློབ་མ་དེ་གི་ཡར་དེ་ལ་ཞུ་དགོས་རེད་ཟེར་བ། མགུ་བ་དེ་ཞག་དྲུག་མ་གཏོགས་ཅིག་སྤོ་བ་དེ་ལ་ཞག་པོ་ཚད་མེད་ཟེར་རོ། སྤོ་བ་དེ་ང་ཚོ་སྐྱབས་གཉིས་དག་པའི་ཆེད་དུ་ཟེར་མི་འདུག་ལྟུང་བ་དེ་བྱུང་ཟེར་ན་དེ་བཤད་པའི་ཉེས་པ་སྦྱོར་བ་སྐྱབས་གཉིས། ནམ་རྒྱུན་ང་ཚོ་གསོ་སྦྱོང་བྱེད་དུས་ཨ་ལི་དང་པོ་སྐྱབས་གཉིས་བཞག་གི་འདུག་ཨ་རེ། དགུང་ཞག་དུ་མ་བསྐྱབས་པའི་ཉེས་པ་དཔག་ཏུ་བྱུང་སྐྱབས་གཉིས་བཞག་གི་འདུག་འོ་དེ་འདྲ་གི་ཁོས་ཉི་མ་ག་ཚད་བསྐྱབས་ཡོད་ན་འོ་དེ་མི་དྲན་རྒྱུར་བཞག་ནས་སྤོ་བ་དེ་བྱས་ཙང་དེ་ཉི་མ་ག་ཚད་བསྐྱབས་ཡོད་ན་དེའི་ཉིན་གྲངས་དང་བྱས་ནས་སྤོ་དགོས་ཟེར་གི་འདུག་སྤོ་བ་གྲངས་ཀ་ཡོད་ས་མ་མགུ་བ་དེ་ཞག་པོ་དྲུག་རང་རེད་དོ། འོ་ད་དེ་རེད་སོང་། སྡེ་སྣོད་འཛིན་པའི་སྤྱི་འདུལ་བཤགས་གསུངས་པ། སྡོམ་སེམས་རྒྱུད་ལ་བསྒོམས་པས་འདིར་མི་འགལ། ཨ་ནི་སྡེ་སྣོད་འཛིན་པ་གི་དེ་བ། ད་འདི་གི་ད་ལྟ་བླ་མ་སྡེ་སྣོད་འཛིན་པ་དེ་ནི་དེ་ལ་སྤོང་དགུ་དབྱུང་གསུམ་དང་དེ་འདྲས་བྱས་ནས་ཆད་པ་བཀལ་དགོས་ཀྱི་མི་འདུག་ཨ། ག་རེ་ཟེར་ན་ཁོ་དགེ་སློང་གཅིག་གི་མདུན་ལ་ཡང་བཤགས་ན་དག་ཟེར་ནས་གསུངས་བཞིན་འདུག་བ་ཟེར་གྱི་རེད། ཨ་རེ། སྡེ་སྣོད་འཛིན་པའི་སྤྱི་འདུལ་བཤགས་གསུངས་པ། དགེ་སློང་སྡེ་སྣོད་འཛིན་པ་དེ་དཔེ་ད་ད་ཅིག་གི་གནས་ཀྱི་བླ་མའི་གི་འོས་ཆོས་དང་ཚང་སྟེ་འགྱོ་དེ་འདྲས་ཅིག་ཡིན་ན་དགེ་འདུན་གྱི་མདུན་ནས་སྤོང་དགུ་དབྱུང་གསུམ་བྱས་ནས་ལྟུང་བ་དག་དགོས་ཀྱི་མི་འདུག་དགེ་སློང་གཅིག་གི་མདུན་ལ་བཤགས་ན་དག་པ་གསུངས་འདུག་བ་ཟེར་ན། ཨ་རེ། སྡེ་སྣོད་འཛིན་པའི་སྤྱི་འདུལ་བཤགས་གསུངས་པ། སྡོམ་སེམས་རྒྱུད་ལ་བསྒོམས་པས་འདིར་མི་འགལ། འདི་དེ་མི་འགྲོ་ད། དམ་བཅའི་ཉེས་བྱས་ལ་དགོངས་ཡིན། དམ་བཅའི་ཉེས་བྱས། དམ་བཅའི་ཉེས་བྱས་ཡིན་ན་དེ་དགོས་ཀྱི་ཡོད་མ་རེད་བ། ལུས་ངག་གི་བཤགས་པ་བྱེད་དགོས་ཀྱི་ཡོད་མ་རེད་བ། ཡིད་ཀྱི་སྡོམ་སེམས་བྱེད་པ་ཙམ་གྱིས་དག་འགྲོ་གི་ཡོད་རེད་བ། བཤགས་བྱའི་ཉེས་བྱས་ཡིན་ན་ད་ཕྱིར་བཅོས་བྱས་ནས་བཤགས་དགོས་ཀྱི་རེད་བ། སྡོམ་སེམས་རྒྱུད་ལ་བསྒོམས་པས་འདིར་མི་འགལ། འོ་ད་དེ་རེད། ད་ད་ཅི་ང་ཚོ་ཡི་དྭགས་ལས་གནས་ཀྱི་བླ་མ་ལ་ཡང་དེ་ནི་འོ་ལགས་སོ། འོག་ནས་བཤད་པའི་སྔ་དྲོ་21་གང་རུང་དང་ལྡན་དགོས་ཟེར་ཡ་གི་ད་སྔ་དྲོ་21་དེ་འདི་མ་རེད། འགོ་ཚུགས་འདི། ཉེར་གཅིག་ལུང་གཞིའི་བར་སྡོམ་ལ་བཤད་འདུག་འོ་སྔ་དྲོ་24་ཡོད་རེད། ད་དེ་ལུང་གཞི་གི་བར་སྡོམ་ནང་བཤད་རེད། འདུལ་བ་ལུང་གཞི་གི་བར་སྡོམ་ནང་བཤད་ཀྱི་ཡིན། ཨ་རེད། འདུལ་བ་ལུང་གཞི་བར་སྡོམ་དེ་ལ་མང་པོ་འདུག་བར་སྡོམ་ཟེར། སྤྱི་སྡོམ་ཟེར། དངོས་སྡོམ་ཟེར། དེ་ལ་མང་པོ་འདུག་ཨ་རེད། འོ་དེ། འོ་ད་དེ་ནང་བཤད་ཀྱི་ཡིན་ཟེར། འོ་ད་ཉམས་ཅན་ཁྱོད་ཚོ་སྔ་དྲོ་རྒྱུས་མེད་མཁན་ཡིན་ན་འོ་ད་འདིར་མ་བལྟ་ནས་གྲངས་ཀ་རྒྱབ་སྟངས་ཡག་པོ་ཞིག་ངེས་དགོས་ད། ཨ་ནི་ཡན་ལག་རེ་རེ་ཁོ་རང་ཁ་ཐུག་ཁ་ཐུག་ཤར་མ་ཤེས་ངོར་བ། ཨ་ལེ་འདི་གི་པ་21་དེ་ག་རེ་ག་རེ་བསྟན་གྱི་འདུག་ཨ་རེ། ལོ་བཅུ་ལོན་དང་ཟེར་དུས་དེ་གི་སྔ་དྲོ་དེ་མིང་ལ་ལོ་བཅུ་ལོན་པའི་སྔ་བ་ཟེར་བ་ཅི། ཨ་རེ་ལོ་བཅུ་ལོན་དང་ཟེར། ལོ་བཅུ་ལོན་པའི་སྔ་བ་ཟེར། འཛིན་དང་ཟེར་དུས་སྡེ་སྣོད་གསུམ་འཛིན་གྱི་སྔ་བ་ཟེར་བ་རེད། སྡེ་སྣོད་གསུམ་འཛིན་གྱི་སྔ་བ། སྡེ་སྣོད་གསུམ་འཛིན་གྱི་སྔ་དྲོ་ཟེར་བ་རེད། མཁས་ཟེར་དུས་སྡེ་སྣོད་གསུམ་མཁས་ཀྱི་སྔ་དྲོ་ཟེར་བ་རེད། རིག་དང་ཟེར་དུས་སྡེ་སྣོད་གསུམ་རིག་གི་སྔ་བ་ཟེར་བ་རེད། གསལ་དང་ཟེར་དུས་སྡེ་སྣོད་གསུམ་གསལ་གྱི་སྔ་བ་ཟེར་བ་རེད། ད་འཛིན་འཇུག་དང་ཟེར་དུས་སྡེ་སྣོད་ད་དེར་འཛིན་འཇུག་གི་སྔ་བ་ཟེར་གི་རེད། སོ་སོའི་སྡེ་སྣོད་གསུམ་ལ་མཁས་ནས་གཞན་སྡེ་སྣོད་གསུམ་པ་ལ་ཕར་འཛིན་བཅུག་པ་བཞིན་གྱི་སྔ་དྲོ་ཟེར་གྱི་ཡོད་རེད། འོ་དེ་བྱས་ནས། འོ་དེ་བྱས་དེ་ཡིན་ཚེ་ད་སྔ་དྲོ་དྲུག་འགྲོ་སོང་། དྲུག་འགྲོ་སོང་ཨ། ལོ་བཅུ་ལོན་དང་ཟེར་གཅིག་བྱས། འཛིན་དང་གཅིག་བྱས། མཁས་དང་ཟེར་གཅིག་བྱས། རིག་དང་ཟེར་གཅིག་བྱས། གསལ་དང་གཅིག་བྱས། འཛིན་འཇུག་དང་ཟེར་གཅིག་བྱས། ད་སློབ་དང་སློབ་འཇུག་རྣམ་པ་གཉིས་ཟེར་ཏེ་འདི་གི་སྔ་དྲོ་བཞི་བསྟན་པ་རེད། ཨ་རེད། སློབ་དང་སློབ་འཇུག་རྣམ་པ་གཉིས། སློབ་དང་སློབ་འཇུག་ཟེར་ཨ་དེ། སློབ་དང་སློབ་འཇུག་ཟེར་ཏེ་སྔ་དྲོ་གཉིས་བསྟན། རྣམ་པ་གཉིས་ཟེར་ཏེ་སྔ་དྲོ་གཉིས་བསྟན་པ་རེད། ད་ག་རེ་ལབ་དགོས་ཟེར་ན། ལྷག་པའི་བསླབ་པ་གསུམ་ལ་བསླབ་པའི་སྔ་བ་དང་། སྔ་བ་གཅིག་བྱས། རེད་བ། བསླབ་པ་གསུམ་ཡོད་རེད་བ། ཨོ་བསླབ་པ་གསུམ་ལ། ཡིན་རྒྱུ་ཁོ་ཚོ་གང་ག་ལ་ཡན་ལག་ལྔ་ལྔ་དགོས་ཡོད་རེད་ད། ཨ་ལི་ཁོ་རང་གི་མ་རྩ་གི་ཡན་ལག་དེ་གསུམ་དུ་བསྟན་གྱི་ཡོད་རེད་མ་རེད། ལྷག་པའི་བསླབ་པ་ཟེར་བ་ལ་ལྷག་པའི་བསླབ་པ་གསུམ་ལ་ནི་རང་གིས་སློབ་པའི་སྔ་བ་དང་གཞན་ལ་སློབ་ཏུ་འཇུག་པའི་སྔ་བ་ཟེར་གཉིས་བྱས་རེད། སློབ་དང་སློབ་འཇུག་ཟེར་ཏེ། ལྷག་པའི་བསླབ་པ་གསུམ་ལ། ལྷག་པའི་བསླབ་པ་གསུམ་ལ་སློབ་པའི་སྔ་བ་དང་ལྷག་པའི་བསླབ་པ་གསུམ་ལ་སློབ་འཇུག་གི་སྔ་བ་གཉིས་བྱས། ད་རྣམ་པ་གཉིས་ཟེར་ཏེ། ལྷག་པའི་མ་རེད། བསླབ་པའི་སྤྱོད་སོགས་གསུམ་ལ། བསླབ་པའི་སྤྱོད་སོགས་གསུམ་ལ་བསླབ་པའི་སྔ་བ་དང་བསླབ་པའི་སྤྱོད་སོགས་གསུམ་ལ་སློབ་འཇུག་གི་སྔ་བ་གཉིས་ཟེར་བ་རེད། བསླབ་པའི་སྤྱོད་སོགས་གསུམ་ལ་སློབ་པའི་སྔ་བ་དང་བསླབ་པའི་སྤྱོད་སོགས་གསུམ་ལ་སློབ་འཇུག་གི་སྔ་བ་གཉིས་ཟེར། འོ་ད་སློབ་དང་སློབ་འཇུག་རྣམ་པ་གཉིས་དེ་སྔ་དྲོ་བཞི་བསྟན་ཨ། རེད་སོང་། ད་ཕུན་སུམ་ཚོགས་གཉིས་ཟེར་ཏེ་ཕུན་ཚོགས་གོང་མའི་སྔ་བ་དང་ཕུན་ཚོགས་འོག་མའི་སྔ་བ་ཟེར་གཉིས་བཞག་པ་རེད། ཕུན་ཚོགས་གོང་མའི་སྔ་བ་དང་ཕུན་ཚོགས་འོག་མའི་སྔ་བ་གཉིས་བྱས། ཕུན་སུམ་ཚོགས་གཉིས་བྱས། རྣམ་པ་གསུམ་ཟེར་ཏེ་ཡང་དེ་གི་སྔ་བ་གསུམ་བསྟན་པ་རེད། དྲན་ལྡན་གྱི་སྔ་བ། ནང་འཇོག་གི་སྔ་བ། མཉམ་བཞག་གི་སྔ་བ་ཟེར་ཏེ་དེ་གསུམ་དེ་རེད། ཨ་རེ། དྲན་ལྡན་གྱི་སྔ་བ། ནང་འཇོག་གི་སྔ་བ། མཉམ་བཞག་གི་སྔ་བ། འོ་དེ་བྱས་ཏེ་སྔ་བ་གསུམ་བྱས། ད་སློབ་དང་མི་སློབ་བྱུང་ཤེས་དང་ཟེར་ཏེ་དེ་གི་གསུམ་བསྟན་ཡོད་རེད། སློབ་པའི་སྔ་བ་བྱས། མི་སློབ་དང་ཟེར་ཏེ་མི་སློབ་སྔ་བ་བྱས། བྱུང་ཤེས་དང་ཟེར་ཏེ་བྱུང་ཤེས་ཀྱི་སྔ་བ་ཟེར་ནས་བྱས། ཨ་རེ། ད་གནས་བྱ་ཁྱབ་འཇུག་ཟེར་ཏེ་དེ་གཉིས་བསྟན་ཡོད་རེད། ཨ་རེ། རེ་ཞིག་གནས་བྱ་ཁྱབ་འཇུག་གི་སྔ་བ་དང་གཏན་དུ་གནས་བྱ་ཁྱབ་འཇུག་གི་སྔ་བ་ཟེར་གཉིས། རེ་ཞིག་གནས་བྱ་ཁྱབ་འཇུག་གི་སྔ་བ་དང་གཏན་དུ་གནས་བྱ་ཁྱབ་འཇུག་གི་སྔ་བ། ཨ་རེ། ཡིན་རྒྱུ་ད་འདི་ཟེར་བ་རེད། སོ་སོ་གི་གནས་ཀྱི་བླ་མ་བྱེད་རོགས། གནས་ཀྱི་སློབ་མ་བྱེད་རོགས། སོ་སོ་གི་གནས་ཀྱི་སློབ་མ་དེ་གནས་སྐབས་གཞན་ལ་ཕར་འདི་ཁྱོད་ཀྱི་ཉར་རོགས་བྱེད། ཁྱོད་ཀྱི་འདི་ལ་ད་དཔེ་ཆ་འདྲ་བསླབ་དེ་འདྲ་བྱེད་རོགས་བྱེད་ཟེར་ན་རེ་ཞིག་ཅིག་ཁོ་ཕར་བཅོལ་ནས་འོ་དེ་འདྲ་གི་བཏང་ཐུབ་མཁན་ཅིག་ད་གཏན་དུ་ནི་ད་ངའི་སློབ་མ་དེ་ཁྱོད་རང་ལ་ག་ས་ཕ་གི་སློབ་མ་བྱེད་རོགས་བྱེད་ཟེར་ནས་ཕར་བཏང་ཐུབ་མཁན་འོ་དེ་འདྲ་གཉིས་སུ་ཡོད་དེ། འོ་དེ་གཉིས་ལ་གཅིག་ལ་རེ་ཞིག་གནས་བྱ་ཁྱབ་འཇུག་དང་། གཅིག་ལ་ནི་གཏན་དུ་གནས་བྱ་ཁྱབ་འཇུག་ཟེར། ཁྱབ་འཇུག་ཟེར། ད་ལྟུང་བ་ཤེས་ཟེར་དུས་ད་ཐམས་ཅད་དེ་རེད་དེ། ལྟུང་ཤེས་ཀྱི་སྔ་བ་ཟེར་ཏེ། ད་ཅི་ལྔ་ཚན་ཐ་མ་དང་བསྟན་ན་འབྱུང་འགྱུར་འགྲོ་བྱུང་གི་ལྟུང་དེ་སྦྱོར་ཟེར་སོང་སྔ་བ་སྦྱོར་ཟེར་ཏེ་ལྟུང་ཤེས་ཀྱི་སྔ་བ་ཟེར་ཐ་མ་དེ་དེ་རེད། ལྟུང་བ་ཤེས། ལྷོ་ཡི་རི་ལ་རྒྱུ་བ་ཡི། སྡེ་ཚན་ཡང་དག་བསྡུས་པ་ཡིན་ཟེར་དུས་ད་འདི་སངས་རྒྱས་ག་བ་ལྷོ་ཡི་རི་གི་ག་བ་ཡིན་ན་གང་ལྟར་དེ་འདྲ་ཞིག་ལ་ཕེབས་པ་དེའི་ཚེ་དེ་གསུངས་ནས་དེའི་སྐབས་སུ་ད་འདི་སྔ་དྲོ་21་བསྟན་པའི་གི་ད་ང་ཚོ་མ་ཚོ་སྡོམ་དེ་དེ་དུས་པ་གསུངས་པ་ཡིན་ཟེར་ཡིན་པ་རེད་བ། བར་སྡོམ་འདི་ཚོ་སངས་རྒྱས་གསུངས་ཡིན་ཟེར་དགོས་རེད་བ། ལུང་ཤེས་ཀྱི་བར་སྡོམ་འདི་ཚོ། ཨོ་དེ་ད་སངས་རྒྱས་གང་ལྟར་ལྷོ་ཡི་རི་ལ་རྒྱུ་བ་དེའི་ཚེ་ཕེབས་པ་དེའི་ཚེ་ལ་བ་དེའི་ཚེ་ལ་དེ་འདི་སྡོམ་འདི་བསྡུས་པ་ཡིན། ཞེས་གསུངས། དེ་དོན་བྲི་བར་བྱ་ཟེར་བ་ད། ད་འདི་བར་སྡོམ་ན་གསུངས་པ་ནང་བཞིན་བྱས་ནས་འདིའི་ནང་ལ་བ་དེ་སྡོམ་འདི་ན་དེ་ག་རང་བྲིས་པ་ཡིན་ཟེར། ད་རེ་རེ་རེ་གི་ལྔ་པའི་ཡན་ལག་དེ་འོག་ལ་མ་ཡོང་གི་རེད་ཡ། ད་སྔ་དྲོ་21་ད་ལི་ཕྱིན་མ་དེ་ག་བྲིས་ཚེ་དེ་ཡ། མིང་ད་སྔ་དྲོ་ཁོ་རང་མིང་བཏགས། ཨོ་ལོ་བཅུ་ལ་མེད་མ། དེ་ནི་གསུམ་གསལ་གྱི་སྔ་བ། ནི། ཨོ་དེ་ནི་འཛིན་འཇུག་གི་སྔ་བ། ཨོ་ནི། སློབ་དང་སློབ་འཇུག་ཟེར་ཏེ། ལྷག་པའི་བསླབ་པ་གསུམ་ལ་སློབ་པའི། ལྷག་པའི་བསླབ་པ་གསུམ་ལ་སློབ་པའི་སྔ་བ། ལྷག་པའི་བསླབ་པ་གསུམ་ལ་སློབ་འཇུག་གི་སྔ་བ། རྣམ་པ་གཉིས་ཟེར་ཏེ། བསླབ་པའི་སྤྱོད་སོགས་གསུམ་ལ། བསླབ་པའི་སྤྱོད་སོགས་གསུམ་ལ་བསླབ་པའི་བསྔགས་པ། བསླབ་པའི་སྤྱོད་སོགས་གསུམ་ལ་སློབ་འཇུག་གི་བསྔགས་པ་བྱས། དེ་ནི། ཕུན་ཚོགས་གོང་མའི་བསྔགས་པ། ཕུན་ཚོགས་འོག་མའི་བསྔགས་པ་བྱས། ཕུན་སུམ་ཚོགས་གཉིས། རྣམ་པ་གསུམ་ཟེར་ཏེ། དྲན་ལྡན་གྱི་བསྔགས་པ། ནང་འཇོག་གི་བསྔགས་པ། མཉམ་བཞག་གི་བསྔགས་པ། དྲན་ལྡན་ནང་འཇོག་མཉམ་བཞག་གསུམ་བྱས། ད་དུ་སློབ་དང་མི་སློབ་ཟེར་ཏེ། སློབ་པའི་བསྔགས་པ། མི་སློབ་པའི་བསྔགས་པ། དེ་ནི་བྱུང་ཤེས་ཀྱི་བསྔགས་པ། དེ་ནི་གནས་བྱ་ཁྱབ་འཇུག་ཟེར་ཏེ། རེ་ཞིག་གནས་བྱ་ཁྱབ་འཇུག་བསྔགས་པ། གཏན་དུ་གནས་བྱ་ཁྱབ་འཇུག་བསྔགས་པ་ཟེར། དེ་ནི་ལྟུང་བ་ཤེས་ཟེར་ཏེ་ལྟུང་ཤེས་ཀྱི་བསྔགས་པ་ཟེར། ད་དེ་ཚང་སོང་ད། ལྷོ་ཡི་རི་རྒྱུད། ད་འདི་ནི་མ་ཡན་ལག་རེ་རེ་རེ་ད་ང་ཚོ། ཤ་མ། ད་འདི་ནི་མ་སྔ་དྲོ་21་ཁོ་རང་རང་རང་གི་ད་ཡན་ལག་དེ་བསྟན་འོང་ཟེར་བྱིས་པ་ལོ་འདྲ་ཡོད་ཀྱི་རེད། ད་ང་ཚོ་སྔ་དྲོ་21་དེ་ད་ལྟ་ཡིན་ནའི་བར་སྡོམ་ནང་ལ་ཁོ་རང་མ་རེ་རེ་ཙི་ཙི་ད་21་རེད་སོང་ང་། ལྷོ་ཡི་རི་ལ་རྒྱུ་བ་ཡི། སྡེ་ཚན་ཡང་དག་བསྡུས་པ་ཡི། དེ་ཞེས་གསུངས་དེ་དོན་བྲི་བར་བྱ། ད་དེ་ནི་མ་སྔ་དྲོ་རེ་རེ་ལ་ཡན་ལག་ལྔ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 ་བཞག་དགོས་རེད་བ། ཡན་ལག་ལྔ་ལྔ་བཞག་འོང་དུས་ད་དེ་གི་ཡན་ལག་ལྔ་པོ་དེ་ད་འདི་ནི་མ་བློ་སྦྱོང་ལམ་དང་ནད་ཡོད་འགྱུར་བ་ཟེར་དེ་ནི་མ་བསྟན་ཡོད་རེད། ད་དེ་བསྟན་པ་ལ་ང་ཚོ་ཨ་ལེ་སྔ་དྲོ་ཁོ་རང་ཁ་ཐུག་ཁ་ཐུག་གི་མདོ་རྩ་བ་གཅིག་ཀློག་བྱས་ན་མ་རེད། ད་ལྟ་ཨ་ལེ་དཔེར་ན་སྔ་དྲོ་དང་པོ་དེ་བློ་སྦྱོང་ལམ་པའི་བསྔགས་པ་རེད་བ། བློ་སྦྱོང་ལམ་པའི་གི་བསྔགས་པའི་ད་ཡན་ལག་བསྟན་པའི་མདོ་དེ་ཤོག་ཟེར་ན་ད་འདི་མདོ་རྩ་བ་འདི་ཨ་མདོ། འདི། ནད་གཡོག་དང་། འགྱོད་པ་སེལ་བ་དང་། སྡིག་པ་ཅན་གྱི་ལྟ་བའི་རྣམ་པ་སྤངས་པ་དང་། གནས་མངོན་པར་མི་དགའ་བ། འདོར་བ་དག་ལ་བྱེད་དམ་བྱེད་དུ་འཇུག་ནུས་པའོ་ཟེར་དུས་དེ་གི། དེ། བློ་སྦྱོང་ལམ་པའི་བསྔགས་པའི་ཡན་ལག་བསྟན་ཡོད། ད་འདི་ན་བློ་སྦྱོང་ལམ་པའི་ཡན་ལག་བསྔགས་པའི་ཡན་ལག་གཅིག་དེ་བློ་སྦྱོང་ལམ་པ་ཁོ་རང་བཞག་དགོས། བསྙེན་པར་རྫོགས་ནས། བསྙེན་པར་རྫོགས་ནས་དེ་ནི་སྡོམ་རྒྱུན་བར་མ་ཆད་དུ་བློ་སྦྱོང་ལམ་པ་ཁོ་རང་གཅིག་བཞག་དགོས། ཁོ་རང་ད་ཅི་འདི་ན་ད་ལྟ་ཡན་ལག་ལྔ་ཡིན་ན་གྲངས་མི་འདུག་བ། གྲངས་མི་འདུག་སྟེ་དེ་ཁོ་རང་གི་གཞི་མའི་ཡན་ལག་དེ་བ་དེ་བཞག་དགོས། འོ་ད་དེའི་སྒང་ལ་དེ་ནི་ནད་གཡོག་དང་ས་རེད། ད་རང་གི་སློབ་མ་དེ་ན་དེ་ན་བ་དེ་ནད་གཡོག་རང་གི་ཡང་མིན་ན་རང་གིས་བྱེད་པའམ། ཡང་མིན་ན་གཞན་ལ་བྱེད་དུ་འཇུག་ནུས་མཁན་ཅིག་དགོས། ཨ་ནི་འགྱོད་པ་སེལ་བ་དང་ཟེར་དུས། ཁོས་འདུལ་བ་ནས་བཤད་པའི་ད་འདི་ཆོག་གི་ཡོད་དམ་མི་ཆོག་བསམ་པའི་དེ་འདྲའི་དོགས་པའི་རིགས་ཡོད་ན། འོ་དེ་ཆོག་གི་རེད་ན་ཆོག་གི་རེད། ཆོག་མ་རེད་མ་རེད་ཟེར་ན་འོ་དེ་འདྲའི་དོགས་པ་སེལ་ནུས་པ་བྱེད་དགོས་པ་རེད། ཨ་ནི་སྡིག་པ་ཅན་གྱི་ལྟ་བའི་རྣམ་པ་སྤངས་པ་དང་ཟེར་དུས། འོ་དེ་ནི་སློབ་མའི་རྒྱུད་ལ་ཡང་སྡིག་ལྟ་གོས་སོང་ན། འོ་དེ་སྡིག་ལྟ་དེ་དེ་ནི་ཕར་འདོར་ཡག་གི་ད་ཐབས་ཤེས་བྱེད་ཐུབ་མཁན། རང་ཉིད་ཀྱིས་འདོར་གི་ཡོད་ན་འདྲ། འོ་གཞན་གྱིས་འདོར་གི་ཡོད་ན་འདྲ། འོ་དེ་འདྲའི་འདོར་ཐུབ་མཁན་བྱེད་དགོས་རེད། དེ་ནས་གནས་མངོན་པར་མི་དགའ་བ་འདོར་བ་དག་ལ་བྱེད་དམ་བྱེད་འདུག་པ་ཟེར་དུས། གནས་མི་དགའ་མངོན་པར་མི་དགའ་ཟེར་དུས་ན་ད་གནས་ཀྱི་སློབ་མ་འདི་རེད་པ། བསྡད་ས་དེ་དཔེར་ན་ད་ལྟའི་ས་ཆ་འདི་འདྲའི་འདྲ་པོ་ཅིག་སྒང་ལ་ད་བསྡད་སྙིང་མ་འདོད་རུང་གཞན་དག་འདྲ་པོ་འགྲོ་འདོད་ཡོད་པ་འདྲ་པོ་དེ། གནས་ཀྱི་བླ་མ་ཁོ་རང་ལ་བསྟེན་འདོད་མེད་པ། གནས་ཀྱི་བླ་མ་གཞན་དག་བསྟེན་འདོད་འདྲ་པོ་དེ་འདྲའི་འདོད་པ་ཡོད་ན། འོ་ད་དེ་འདྲའི་གི། ཁོ་ད་ཁྱོད་རང་གནས་ས་ཆ་ཡིན་ན་ས་ཆ་གཞན་དག་གནས་ཀྱི་བླ་མ་ཡིན་ན་བླ་མ་གཞན་དག་ལ་བསྟེན་ཤོག་ཟེར་བ། ད་དེ་འདྲའི་རང་ཉིད་བྱེད་པའམ་བྱེད་དུ་འཇུག་ནུས་པ། དེའི་གཤམ་ལ་བྱེད་དང་བྱེད་དུ་འཇུག་ནུས་པ་ཟེར་གི་དེ་ཡན་ལག་དེ་བཞི་ཀར་རྒྱག་དགོས། འོ་བཞི་ཀར་རྒྱག་དགོས། འོ་དེ་གི་ད་ད་དེ་བློ་སྦྱོང་ལམ་པའི་བསྔགས་པའི་ཡན་ལག་ལྔ་དེ་བསྟན་དགོས། ད་འདིར་དེ་འདུག་སློབ་པ་ཉིད་ཡིན་གྱི། སློབ་པ་ཉིད་ཡིན་གྱི་བསྔགས་པ་མ་ཡིན་པ་ལ་ཚུལ་ཁྲིམས་དང་། ཚུལ་ཁྲིམས་དང་ལྡན་པ་ཉིད་དང་མང་དུ་ཐོས་པ་ཉིད་སྦྱར་རོ་ཟེར་འདུག་འདི་གི་སློབ་པ་ཉིད་ཟེར་དུས་སློབ་པའི་བསྔགས་པ་ཟེར་སྦྱོར་བ་དེ་གཤམ་ནས་སློབ་པའི་བསྔགས་པ་ཡོད་རེད་བ། འོ་སློབ་པའི་བསྔགས་པ་ཡན་ཆད་ལ་རེད་བ། སློབ་པའི་བསྔགས་པ་ཡན་ཆད་ལ། མང་དུ་ཐོས་པ་དང་ཚུལ་ཁྲིམས་ལྡན་པ་ཟེར་གྱི་གཉིས་ཡོད་རེད་དེ་ཡན་ལག་འོ་དེ་གཉིས་གཉིས་པོ་ཡང་སྣོན་པ་མ་བརྒྱབ་ན། སྔ་དྲོ་མ་ལོངས་ཀྱི་བརྗོད་དོན་ནི་འོ་དེ་གཉིས་ཡང་སྣོན་པ་བརྒྱབ་ཤོག་ཟེར་གྱི་རེད། སློབ་པ་ཉིད་ཡན་ཆད་ལ། སློབ་པའི་བསྔགས་པ་ཡན་ཆད་དེ་མན་ཆད་ལ་རྒྱག་དགོས་མ་རེད། སློབ་པའི་བསྔགས་པ་ཡན་ཆད་ལ་ཡང་མང་ཐོས་དང་ཚུལ་ལྡན་གཉིས་གྲངས་ཀ་ནང་མ་བགྲངས་ན་ཁོ་གཉིས་ཡན་ལག་ལྔ་ལྔ་མ་ཚང་གི་བྱུང་བ་རེད། འོ་མ་ཚང་གི་འདོད་ན་དེ་ལ་ཡང་མང་ཐོས་དང་ཚུལ་ཁྲིམས་ལྡན་པ་གཉིས་དེ་ཡང་སྣོན་པ་བརྒྱབ་ཤོག་ཟེར་སོང་རེད། འོ་ད་སློབ་པ་ཉིད་ཡན་ཆད་ལ་དེ་ནི་མང་ཐོས་ཚུལ་ལྡན་སྦྱར་དགོས་ས་ག་ཚོད་ཡོད་ཟེར་ན་12་ཡོད་ཟེར། སྔ་དྲོ་12། ཨ་རེད། སློབ་པའི་བསྔགས་པ་ཡན་ཆད་ལ་མང་ཐོས་ཚུལ་ལྡན་བསྣན་དགོས་ས་སྔ་དྲོ་ག་ཚོད་ཡོད་ཟེར། སྔ་དྲོ་12་ཡོད། འོ་ཡ། འོ་ཡ། ད་12་ཡོད་ཟེར་བ་རེད། ད་12་དེ་ད་ཅི་བློ་སྦྱོང་ལམ་པའི་བསྔགས་པ་དེར་སྦྱར་དགོས་མ་རེད། ད་དེ་ག་འདི་སྡེ་སྣོད་ད་ཅི་འདི་འདུག་ཨ། སྡེ་སྣོད་གསུམ་འཛིན། གསུམ་སྐད། གསུམ་རིག་གསུམ་གསལ། འཛིན་འཇུག་ཅེས་ལྔ་འདུག་ཨ། དེ་ལྔ་བྱས། ད་དེའི་སྒང་དེ་བསླབ་པའི་སྤྱོད་སོགས་གསུམ་ལ་སློབ་པ་དང་། མ་རེད། ལྷག་པའི་བསླབ་པ་གསུམ་ལ་རང་གིས་སློབ་པ་དང་སློབ་འཇུག་ནུས་པའི་བསྔགས་པ་གཉིས་བྱས། དེ་ནས་བསླབ་པའི་སྤྱོད་སོགས་གསུམ་རང་གིས་སློབ་པ་དང་སློབ་འཇུག་པ་ནུས་པ་གཉིས་བྱས། ད་ནི་དེའི་སྒང་ལ་ཕུན་ཚོགས་གོང་འོག་གཉིས་ལ་བྱ་དགོས་མ་རེད། ད་དེའི་སྒང་དེ་དྲན་ལྡན་གྱི་བསྔགས་པ། ནང་འཇོག་གི་ལྔ་པ། མཉམ་བཞག་གི་ལྔ་པ་ཟེར་བ་དེ་བཞིན་12། དེ་ལ་ཡང་མང་ཐོས་ཚུལ་ཁྲིམས་སྦྱར་དགོས། མང་ཐོས་ཚུལ་ཁྲིམས་སྦྱར་དགོས་ས་ག་ཚོད་ཡོད་ཟེར་ན། ལྔ་དྲུག་12་ཡོད། ཨོ་ཡ། ཨོ་དེའི་གོང་ལ་སྦྱར་མི་དགོས་ས་དེ་ནི་ཕུན་ཚོགས་གོང་འོག་གཉིས་དང་ལོ་རྒྱུས་སློབ་པའི་ལྔ་པ་ཁོ་རང་ལ་ཡན་ལག་ཁ་ཐུག་ཁ་ཐུག་ཚང་དུ་ཡོད་རེད་བ། ཨོ་དེ་སྦྱར་མི་དགོས་རེད། ཨོ་དེ་ཡིན་ཙང་ད་འདི་ཅི་ཟེར་རེད་ད། མང་ཐོས་ཚུལ་གཉིས་སྦྱར་རོ་ཟེར་ཏེ། བྱ་གོ་སོང་། དེ་བྱས། ད་དེ་འོ་དེ་འདི་ཅི་ཏོག་ཞིག་ད་ནི་དེ་འགྲིག་འདུག་དེ་ནི་མངོན་པར་ཤེས་པ་ཉིད་དོ་ཟེར་ཅང་འདུག་འདི་ཟེར་ན། ཨོ་དེ་ནི་མངོན་པར་ཤེས་པ་ཉིད་དོ་ཟེར་ཏེ་དེ་གི་རྩ་བ་དེ་གི་ལྔ་དྲུག་བཞི་བསྟན་དགོས་རེད་བཞི། ཨ་རེ། བཞི། བཞི་བསྟན་དགོས་རེད། བཞི་དེ་ག་རེ་ཟེར་ན་ད་ཅི་ཡི་གེ་དེ་འདུག་ཨ། འཛིན་པའི་ལྔ་པ། མཁས་པའི་ལྔ་པ། རིག་པའི་ལྔ་པ། གསལ་བའི་ལྔ་པ་ཟེར་ན་བཞི་ཨ་འདུག་ཨོ་དེ་བཞི་དེ་ད་ནི་འདི་ཚིག་གཅིག་གི་སྟེང་ཡོད་རེད། དེ་ནི་མངོན་པར་ཤེས་པ་ཉིད་དོ་ཟེར་ཏེ། དེ་དག་འཛིན་དུ་འཇུག་ནུས་པ་ཉིད་ཀྱི་ངོ་བོ་ཟེར་ཏེ་དེ་ནི་གསུམ་འཛིན་འཇུག་གི་ལྔ་པ་ཟེར་ཅང་འདུག་རིག་དང་གསལ་དང་འཛིན་འཇུག་དང་ཟེར་ཅང་འདུག་ཨོ་འཛིན་འཇུག་གི་ལྔ་པ་བསྟན་ཡོད། ཨོ་དེ་འཛིན་འཇུག་གི་ལྔ་པ་བསྟན་ཡོད་རེད། ད་ཨ་ལི་ངོ་དེ་ཐུན་མིན་གྱི་ད་སྡོམ་རྣམ་པ་ཅིག་ཀློག་དར་བ། ད་དེ་ཡིན་གྱི་རེད་སོང་ད། དེ་དག་འཛིན། ད་ག་ས་འཛིན་དུ་འཇུག་ནུས་པ་ཉིད་དོ་ཟེར་སོང་། ད་འདི་ལྟ་བཞག་སྡོམ་ལ་ལྟ་བཞག་ད་སྡོམ་ལ་དཔེར་ན་ལོ་རྒྱུས་སློབ་པའི་ལྔ་པའི་ཡན་ལག་ལྔ་དེ་ཤོག་ཟེར་ན། ལོ་རྒྱུས་སློབ་དང་ནད་གཡོག་འགྱུར་བ་ཟེར་ཅང་འདུག་གཉིས་པ་ཙམ་ན་ལོ་རྒྱུས་སློབ་པ་གཅིག་བྱས། ཨ་ནི་དེའི་སྒང་དེ་ནད་གཡོག་ནད་གཡོག་བྱེད་དམ་བྱེད་དུ་འཇུག་ནུས་པ། ཨ་ནི་འགྱུར་བ་སེལ་བར་བྱེད་དམ་བྱེད་དུ་ནུས་པ། ཨ་ནི་སྡིག་པ་ཅན་གྱི་ལྟ་བའི་རྣམ་པ་སྤོང་བར་བྱེད་དམ་བྱེད་ནུས་པ། ཨ་ནི་གནས་ངན་པ་མི་དགའ་བ་འདོར་རམ་འདོར་དུ་བྱེད་ནུས་པ། ཨ་དེ་ཟེར་དགོས་ཏེ། བཞི་པོ་བྱེད་དམ་བྱེད་དུ་འཇུག་ནུས་པའི་ལྔ་ཚན་དང་པོ་གཉིས་བཞི་ལྔ་པ་ཡིན་གསུངས་པ་དང་། འདི་ཡན་ལག་ལྔ་རེད་སོང་། ལོ་རྒྱུས་སློབ་པ་ཁོ་རང་བརྩི་དགོས། ལོ་རྒྱུས་སློབ་པ་ད་ཅི་རྩ་བའི་ནང་ད་སྟེང་མི་འདུག་བ། གང་ལྟར་གཉིས་པ་ཙམ་ལོ་རྒྱུས་སློབ་པ་དེ་དེ་ཡིན་ཟེར་དགོས། ད་ཁོ་ཡོན་ཏན་ཅིག་ཡིན་ཟེར་དགོས། གང་ལྟར་འདི་ལྔ་པའི་ད་འདི་ལྔ་དྲུག་ཡན་ལག་གང་ག་ལྔ་ལྔ་བཞག་གང་ག་ཡོན་ཏན་རྐྱང་རྐྱང་བཞག་དགོས་རེད་བ། གལ་སྲིད་ལྔ་དྲུག་མཚན་ཉིད་བཞག་ཡིན་པ། གནས་ཀྱི་བླ་མའི་མཚན་ཉིད་ཤེས་པའི་ཆེད་དུ་ལུང་ལས་ལྔ་ཚན་དུ་བསྡེབས་པའི་ཡོན་ཏན་དེ་ལྔ་དྲུག་གི་མཚན་ཉིད་ཡིན། འདི་ཚོ་དེ་འདི་ན་ལྔ་ལྔ་ལྔ་གྲངས་གང་ག་ཡོན་ཏན་རྐྱང་རྐྱང་བཞག་པ་རེད། ཡོན་ཏན་ཙམ་ད་ལོ་རྒྱུས་སློབ་ནི་བསྙེན་པར་རྫོགས་ནས་སྡོམ་རྒྱུད་ག་ས་བར་མ་ཆད་ལོ་རྒྱུས་སློབ་པ་དེ་ཡང་དེ་ཡོན་ཏན་ཅིག་ཡིན་ཟེར་དགོས། གནས་ཀྱི་བླ་མ་བྱེད་ཆོག་ཡག་གི་ཡོན་ཏན་ཅིག་ཨོ་ད་དེ་ག་དེ་ནི་ནད་གཡོག་བྱེད་ཐུབ་པ་ལ་སོགས་པ་དེ་ཕྱི་མ་བཞི་དྲངས་སོང་། གནས་ཀྱི་བླ་མའི་ཡོན་ཏན་ཤེས་པའི་ཆེད་དུ། ལུང་ལས་ལྔ་ཚན་དུ་བསྡེབས་པའི་ཡོན་ཏན། བསྡེབས་ཟེར་དུས་ང་ཚོས་བསྒྲིགས་པ་ཟེར་ཡོད་ར་ད། ཚུལ་སྡོམ་ཟེར་ནས་བསྒྲིགས་པ། འོ་ད་དེ་ཚེ་ལྔ་ཚན་དང་པོ་གཉིས་བཞི་ལྔ་པ་ཡིན་ཟེར། ད་ལྔ་དྲུག་དེ་ལ་འདི་རེ་བཤད་རྒྱུ་རེད་བ། དཔེར་ན། གཉིས་བཞི་གི་ལྔ་པ། དེ་ནས་གསུམ་བཞི་གི་ལྔ་པ། འདུལ་བ་འབའ་ཞིག་ཤེས་པའི་ལྔ་པ་ཟེར་ནང་གསེས་པ་གསུམ་བཤད་རྒྱུ་ཡོད། ཨ་པ། རེད་བ། རེད་བ། དེ་ནི། གཉིས་བཞི་གི་ལྔ་པ་ཟེར་བ། གཉིས་བཞི་གི་ལྔ་པ་བྱས། ཡང་ན་དེ་ནི་གསུམ་བཞི་གི་ལྔ་པ་བྱས། འདུལ་བ་འབའ་ཞིག་ཤེས་པའི་ལྔ་པ་བྱས། འོ་དེ་ནི་གསུམ་བྱེད་རྒྱུ་རེད། ད་འདི་ད་ལྟ་འདི་རིང་འབྲིང་བཞི་བཞག་བྱས་ནས་སྡོམ་དེ་རིང་འབྲིང་བཞི་བཞག་རེད། ག་རེ་ཟེར་ན་ད་ལྟ་ལོ་རྒྱུས་སློབ་པའི་ལྔ་པ་དེ། ལོ་རྒྱུས་སློབ་པའི་ལྔ་པ་དེ་ད་ལྟ་དེ་ཡིན་གསུངས་སོང་། འོ་འདི་ནར་གྱི་གཉིས་བཞི་ལྔ་པ་ཡིན་གསུངས་སོང་། མཚོ་ཊཱིཀ་གིས་བྱས་ན་གསུམ་བཞི་ལྔ་པ་ཡིན་གསུངས། དེ་ནི་གསུམ་བཞི་ལྔ་པ། ཁོས། དེ་ནི་གསུམ་བཞི་ལྔ་པ་དང་གཉིས་བཞི་ལྔ་པ་ཟེར་ཏེ་ག་རེ་ཟེར་ད་དེ་ལྔ་དྲུག་གི་ཡན་ལག་ལྔ་བགྲང་ཡག་གི་ནང་ལ་ཡ་འདུལ་བ་ཤེས་པའི་ཡོན་ཏན་འདུག་འདུལ་བ་ཤེས་པའི་ཡོན་ཏན་ད་འདུལ་བ་ཤེས་པའི་ཡོན་ཏན་ཡོད་པས་ཁྱབ་འགྲོ་གི་རེད། འདུལ་བ་ཤེས་པའི་ཡོན་ཏན་མེད་ན་ལྔ་དྲུག་གི་གོ་ཆོད་ཀྱི་ཡོད་མ་རེད། འདུལ་བ་ཤེས་པའི་ཡོན་ཏན། འདི་ག་ནི་མངོན་པ་ཤེས་པའི་ཡོན་ཏན། མདོ་སྡེ་ཤེས་པའི་ཡོན་ཏན་འོ་དེ་ལ་གསུམ་འདུག་ན། དེ་ལ་དེ་ནི་གསུམ་བཞི། ད་འདི་ནང་ལ་འདུལ་བ་ཤེས་པ་དང་དེ་མདོ་སྡེ་འདྲ་པོ་གཉིས་ཙམ་མ་གཏོགས་ཤེས་ཀྱི་མི་འདུག་ན་དེ་ནི་གཉིས་བཞི། ད་ཁོ་ལྔ་དྲུག་དེའི་ཡན་ལག་ནང་ལ་འདུལ་བ་ཤེས་པའི་ཡན་ལག་ཡོན་ཏན་གཅིག་མ་གཏོགས་གཅིག་གི་ག་ས་མངོན་པ་དང་མདོ་སྡེ་ཤེས་པའི་ཡན་ལག་མི་འདུག་ན་དེ་ལ་འདུལ་བ་འབའ་ཞིག་ཤེས་པའི་ལྔ་པ། ཨ་རེ། འོ་དེ་ཚོ། ད་ང་ཚོ་ཨ་ལི་པ་སྡོམ་འདྲ་པོ་ཞིག་ལབ་ཤེས་ན་ཨ་ལི་རིང་འབྲིང་བཞི་བཞག་བྱས་ན་གཉིས་བཞི་ལྔ་པ་གཅིག་རེད་བ། ལྔ་དྲུག་21གི་ནང་ལ་རིང་འབྲིང་བཞི་བཞག་བྱས་ན་གཉིས་བཞི་ཡི་ལྔ་པ་གཅིག་གསུམ་བཞི་གི་ལྔ་པ་17ཡིན་རེད་འགྲོ་གི་རེད། དེ་ནི་འདུལ་བ་འབའ་ཞིག་ཤེས་པའི་ལྔ་པ་བཞི། ཧ་གོ། ར་ལྔ་དྲུག་21གི་ནང་ནས། དེ་ནི་གཉིས་བཞི་ག་ཚོད་ཡོད་ཟེར་ན་གཅིག་བྱས། དེ་ནི་གསུམ་བཞི་ག་ཚོད་ཡོད་ཟེར་ན་17བྱས། འདུལ་བ་འབའ་ཞིག་ཤེས་པའི་ལྔ་པ་ག་ཚོད་བཞི་ཡོད་བཞི། ལྔ་དྲུག་ཐ་མ་བཞི་པོ་དེ་འདུལ་བ་འབའ་ཞིག་ཤེས་པའི་ལྔ་པ་རེད། རེད་བ། ད་ ད་ཚོར་འདུ་གཞིར་བཞག་བྱེད་ཀྱི་ཡིན་ན་དེའི་སྒང་དེ་འདུག་ད་འཇིག་གི་རྟགས་ཀྱི་རིགས་འདྲ་གི་གཉིས་ཤེས་ལྔ་པ་ཡིན་ཟེར་ཡ་དེ་གསུམ་ཤེས་ཡིན་སོང་ཚོར་འདུ་ན་ལ། དེ་ཅི་སྟེ་ད་གསུམ་ཤེས་ལྔ་པ་ག་ཚོད་རེད་འདུག་ཨོ། གསུམ་ཤེས་ལྔ་པ་18་དང་ནི་འདོད་པ་འབའ་ཞིག་ཤེས་པའི་ལྔ་པ་བཞི་རེད་འདུག་ཨ་རེད། 18་རེད་འདུག་ར། དེ་ནི་གསུམ་ཤེས། དེ་ནི་གསུམ་ཤེས་ད་18་རེད་འདུག་ར། འདོད་པ་འབའ་ཞིག་ཤེས་པའི་ལྔ་པ་བཞི་རེད་འདུག་ར། 17་མ་རེད། 17་གང་དེ་ག་ཚོད་ཡོད་རེད། ཅེས་ད་17་རེད་17། རིགས་འདྲ་བྱས་ན་དེ་རེད་འདུག་ཟེར་ར། རིགས་འདྲ་བྱས་ན་གསུམ་ཤེས་དེ་16་ཡིན། གསུམ་ཤེས་16། གཉིས་ཤེས་གཅིག་དང་17། ནི་འདོད་པ་འབའ་ཞིག་ཤེས་པ་བཞི། རེད་བ། ཚོར་འདུ་བྱས་ན། དེ་ནི་གསུམ་ཤེས་དེ། དེར་སོང་། ཨོ། དེ་ནི་གསུམ་ཤེས་17། འདོད་པ་འབའ་ཞིག་ཤེས་པ་ལྔ་པ་བཞི། ཨོ་ཡ། ཨོ་དེ་ནི་གཉིས་ཤེས་མེད་ཟེར། ད་འདིར་བ་ན། ཁོ་ཡན་ལག་དེ་གི་ད་འདུལ་བ། མདོ་སྡེ་ཤེས་པ་དང་མངོན་པ་ཤེས་པ་དང་འདུལ་བ་ཤེས་པ་དེ་འདི་གི་ཡན་ལག་དེར་བརྟེན་ནས་སྒྲུབ་དགོས་རེད་བ་ད། ཨ་རེ། དེ་སྒྲུབ་དགོས་ཡིན་ཙང་། ད་ལྟའི་ལོ་རྒྱུས་ལོན་པའི་ལྔ་པའི་ནང་ལ་ག་ས། འོ་ལགས་སོ། འདུལ་བ་ཤེས་པ་དེ་ག་རེ་གི་སྟེང་རེད་ཟེར་ན། དེ་རེད། འགྱོད་པ། ཨ་རེ། ནད་གཡོག་བྱེད་དང་བྱེད་དུ་འཇུག་ནུས་པ་དང་། འགྱོད་པ་སེལ་བར་བྱེད་དམ་བྱེད་ནུས་པ་ཟེར་མཁན་དེ་གི་འདུལ་བ་ཤེས་པའི་ཡོན་ཏན་དེ་བསྟན་གྱི་ཡོད་རེད། ཨ་རེ། རེད་བ། འདུལ་བ་ནི་དེ་ནི། གནས་ཀྱི་བླ་མ་གི་དེ་ནི་གནས་ཀྱི་སློབ་མ་ན་སོང་ན་དེ་ལ་ནད་གཡོག་བྱེད་དགོས་རེད་ཟེར་ནས་འདུལ་བ་ནི་གསུངས་ཡོད་རེད་བ། གསུངས་པ་ནང་བཞིན་ཁོ་དེ་བྱེད་ནུས་པ་དང་། ཨ་ནི་འགྱོད་པ་སེལ་བ་ཟེར་དུས་འདུལ་བ་ནི་ཤེས་པའི་ཁ་ཏོན་དེ་བྱེད། བྱ་བ་འདི་ལ་འཇུག་ཆོག་གི་ཡོད་དམ་མི་ཆོག་གི་ཨོ་བཤད་བྱ་ཡ་དེ་དེ་ཆོག་ན་ཆོག་མ་ཆོག་མ་ཆོག་པ་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད་བ། ཨོ་དེ་ཡིན་ཙང་འགྱོད་པ་སེལ་བ་དེ་གི་དེ་གཉིས་ཀྱི་འདུལ་བ་ཤེས་པ་དེ་བསྟན་ཡོད་རེད། སྡིག་ལྟ་སྤོང་བ་ཟེར་མཁན་དེ་གི། སྡིག་ལྟ་སྤོང་བ་ཟེར་མཁན་དེ་གི་མངོན་པ་ཤེས་པ་དེ་གྲུབ་དགོས་རེད། མངོན་པ། མངོན་པ། རེད་བ། ག་རེ་སྡིག་ལྟ་སྤོང་བ་ལ། སྡིག་ལྟ་སྤོང་བ་ལ་དེ་ནི་ལྟ་བ་ག་རེ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན་མི་འདུག་ད་བདེན་བཞི་མི་རྟག་16་ལ་སོགས་པ་དེ་ཤེས་དགོས་རེད་བ། དེ་ཕྱིན་ཅི་ལོག་འཛིན་སོང་ན་སྡིག་ལྟ་རེད་འགྲོ་དགོས་རེད་བ། འོ་དེ་ཤེས་པ་ལ་མངོན་པ་ཤེས་དགོས་ཡིན་ཙང་སྡིག་ལྟ་སྤོང་བ་ཟེར་མངོན་པ་ཤེས་པ་གྲུབ། གནས་མངོན་པ་མི་དགའ་བ་འདོར་བ་ཟེར་མཁན་དེ་གི། ཚོར་འདུ་གི་ལུགས་ལ་བྱས་ན་ད་དེ་གི་ག་རེ་འགྲོ་ཟེར་ན་མདོ་སྡེ་ཤེས་པ་དེ་འགྲོ་བ་རེད་ཟེར། མདོ་སྡེ། གནས་མངོན་པ་མི་དགའ་བ་འདོར་བ་ལ་དེ་ནི་སློབ་མའི་བསམ་པ་དེ་ཤེས་དགོས་རེད་ཟེར་བ། ཁོ་ས་ཆ་འདི་བ་བསྡད་འདོད་མེད་པ་དང་གནས་ཀྱི་བླ་མ་འདི་ལ་བསྟེན་འདོད་མེད་པ་དང་ཟེར་ནས་སློབ་མའི་བསམ་པ་དེ་ཤེས་དགོས་རེད། སློབ་མའི་བསམ་པ་ཤེས་པ་ལ་ནི་མངོན་ཤེས་དེ་ལ་དགོས་ཀྱི་རེད། མངོན་ཤེས་ཁོའི་རྒྱུད་ལ་མངོན་ཤེས་ཡོད་ན་ནི་མདོ་སྡེ་ཤེས་ཡོད་རེད་བ་ད། མདོ་སྡེ་གི་དོན་ཤེས་ཡོད་རེད་བ། འོ་དེ་འདྲ་ཞིག་གྲུབ་པ་ཡིན་ཟེར་ཏེ། ད་ང་ཚོ་དངོས་གནས་བྱས་ན་དེ། ཁོའི་བསམ་པ་ཤེས་པ་ལ་རོགས་བསམ་པ་ཕྲ་ཞིང་ཕྲ་བ་ནི་ཤེས་རྒྱུ་ཁག་པོ་རེད། བསམ་པ་དེ་ཕྱོགས་ཙམ་ཤེས་པ་ལ་ད་མངོན་ཤེས་དང་གཅིག་དགོས་མ་རེད། ང་ཚོ་རྣམ་པ་རིག་བྱེད་ལ་བརྟེན་ནས་ཤེས་ཐུབ་ཀྱི་རེད་བ། ཡིན་ནའང་དེ་ཚོ་དེ་འདྲ་ད། རྒྱུ་མཚན་བཀོད་སྟངས་དེ་འདྲ་བཀོད་ཡོད་རེད་བ། ཚོར་འདུ་གི་ནང་ལ་མ་ད། དེ་གཞན་དག་གི་ལུང་དྲངས་ནས་དཔེ་དང་བཅས་བསྒྲུབས་ཡོད་རེད་བ། གར་ད། ཕྱི་རོལ་སྤྱོད་པའི་འདུལ་བ་དག་གིས་ནི། སྐྱེ་བོའི་སྙིང་ན་གནས་པའི་བསམ་པ་སྟོན། མཚོ་ན་གནས་པའི་ཉ་ནི་རབ་བཀག་ཀྱང་། ཆུ་ཡི་ལྷ་འདི་རྒྱུ་བ་གཏོང་བ་བཞིན་ཟེར་ནས་འོ་དེ་དཔེ་བཀོད་ཡོད་རེད་བ། ཕྱི་རོལ་གྱི་ཁོའི་ཀུན་སྤྱོད་དང་དེ་ཚོ་ལ་བརྟེན་ནང་གི་བསམ་པ་དེ་རྟོགས་ཐུབ་ཀྱི་རེད། དཔེར་ན་མཚོ་གི་ནང་ལ་ཉ་དེ་ཁོ་ན་ག་ཚོད་གབ་ག་བྱས་ན་ཡང་མཚོ་གི་རྒྱ་མཚོའི་རྦ་རླབས་རྒྱ་མཚོ་གི་མཚོ་གི་ཉ་དེ་ཡང་སྟོན་དགོས་འདུག་བ། འོ་དེ་ནང་བཞིན་བྱས་ནས་སློབ་མའི་བསམ་པ་ཤེས་ཐུབ་ཀྱི་རེད་ཟེར་བ་དེ་གི་གྲུབ་ཡོད་རེད། ཨོ་ད་དེ་ནི་གསུམ་ཤེས་དེ་གྲུབ་སོང་། རེད་སོང་། ཨོ་ད་ང་ཚོ་ལོ་རྒྱུས་ལོན་པའི་ལྔ་པ་འོ་ད་དེ་འདྲ་ཞིག་ཡིན་ནི་རེད། ཨ་འདི་ཚོ་ནམ་ཞིག་ད་ཁ་ཤོད་རེད། ད་དེ་གི་ཡན་ལག་གི་མདོ་སྡེ་ཤེས་པ་ག་འདྲ་འགྲོ། མངོན་པ་ཤེས་པ་ག་འདྲ་འགྲོ། ཨ་ནི་མངོན་པ་ཤེས་པའི་ཚད་ག་རེ་ཡིན། མདོ་སྡེ་ཤེས་པའི་ཚད་ག་རེ་ཡིན། མདོ་སྡེ་གི་ཚིག་གཅིག་ཤེས་ན་མདོ་སྡེ་ཤེས་པ་ཨ་ཁྱབ་རོ། ཨོ་མདོ་སྡེ་གི་དོན་གཅིག་ཤེས་ན་མདོ་སྡེ་ཤེས་པ་ཨ་ཁྱབ། མདོ་སྡེ་ཤེས་པར་ཚད་ག་ཚོད་དགོས་ཟེར་དེ་འདྲ་ད་ཞིག་ད་འབྱོར་བ་ད། ཨ་རེད། འོ་དེ། ཨ་ཡ། ལྔ་ཚན་དང་པོ་གཉིས་ཤེས་ལྔ་པ་སོང་ཟེར། ད་དེ་ནི་གསུམ་ཤེས་དེ་རེད་བ། ཨ་ལེ་ང་ཚོ་འདོད་པ་འབའ་ཞིག་ཤེས་པའི་ལྔ་པ་དེ་བཅུ་བཅུ་མ་གཏོགས་ཡོད་མ་རེད་བ། ད་དེ་ནི་གསུམ་ཤེས་དེ་ལ་ཡང་ནང་གསེས་ཀྱི་དེ་ནི་ཚིག་ཤེས་དང་དོན་ཤེས་གཉིས་བཞག་དགོས་རེད་ཁོ་ཚང་། ཨ་རེད། སྡེ་སྣོད་གསུམ་གྱི་ཚིག་ཤེས་མཁན་ཅིག་དང་། སྡེ་སྣོད་གསུམ་གྱི་དོན་ཤེས་མཁན་ཅིག་གི་གཉིས་ལ་བ་གོ་དགོས་རེད། སྡེ་སྣོད་གསུམ་ཤེས་དེ་ད་ཅི་ང་ཚོ་ཚོར་འདུ་བྱས་ན་ག་ཚོད་ཡོད་ཟེར། རིགས་འདྲ་བྱས་ན་ག་ཚོད་ཡོད་ཟེར། ཨོ་ཚོར་འདུ་བྱས་ན་སྡེ་སྣོད་གསུམ་ཤེས་དེ་16་རེད་སོང་ཨ། མ་རེད། ཚོར་འདུ་བྱས་ན་17་རེད་སོང་ཨ། རིགས་འདྲ་བྱས་ན་16་རེད་སོང་ཨ། ད་16། ད་ཚོར་འདུ་གཞིར་བཞག་བྱས་ན་ཚོར་འདུ་གི་ད་དེ་བཅུ་པོ་ལ་འཕེན་པ་དེ་རེད་བ། 17་ནང་ལ་འཕེན་པ་དེ་གཅིག་འགྲོ་ཚར་སོང་ཨ། ལོ་རྒྱུས་ལོན་པའི་ལྔ་པ་འགྲོ་ཚར་སོང་ཨ། ད་17་ལྷག་ཡོད་རེད། 16་ལྷག་འདུག་ར་16། འོ་ད་16་གི་ནང་ལ་ཡ་ད་སྡེ་སྣོད་གསུམ་གྱི་དེ་ནི་ཚིག་ཤེས་ཀྱི་ལྔ་པ་ག་ཚོད་ཡོད། དོན་ཤེས་ཀྱི་ལྔ་པ་ག་ཚོད་ཡོད་ཟེར་ན། ཚིག་ཤེས་ལྔ་པ་ལྔ་ཡོད་ཟེར། དོན་ཤེས་ལྔ་པ་11་ཡོད་ཟེར་དགོས་རེད་བ། རེད་བ། ཚིག་ཤེས་པའི་འདུལ་བའི་སྡེ་སྣོད་གསུམ་གྱི་ཚིག་ཤེས་པའི་བསྔགས་པ། ཚིག་ཤེས་པའི་ཡོན་ཏན་དེ་བསྔགས་པ་ལྔ་ཡོད། དོན་ཤེས་བསྔགས་པ་དེ་ལ་11་ཡོད་ཟེར་དགོས་རེད། ཨོ་ད་དེ་མདོ་འདི། གསུམ་ཤེས་ཚིག་དང་དོན་ཤེས་ཀྱི། ལྔ་ཚན་གཉིས་ལས་དང་པོ་ལྔ་བསྟན་ཏོ། ཨ་རེ། ཨོ། གསུམ་ཤེས་དེ་ལ་ནི་ཚིག་དོན་ཚིག་ཤེས་ཀྱི་དོན་ཤེས་བསྔགས་པ་ཅིག་ཟེར་ནས་ལྔ་ཚན་ཁག་གཉིས་ཡོད་རེད། གཉིས་ཀ་ན་ལས་དང་པོ་ལྔ་ཟེར་དུས་ད་ཚིག་ཤེས་དེ་ལ་ག་ཚོད་ཟེར་ན་ལྔ་ཡོད། ད་ལྔ་ཡོད་ན་ལྔ་པོ་དེ་ག་འདྲ་ཡིན་ཤག་ཟེར་ན། ད་སྡེ་སྣོད་གསུམ་འཛིན་བསྔགས་པ་ཟེར་གྱི་སྦྱོར་བ་དོན་གྱི་རྟགས་རེད། ཨ་རེ། ཡི་གེ་ཐམས་ཅད་བར་སྟོང་གི་ནང་ལ། ཨོ་སྡེ་སྣོད་གསུམ་འཛིན་བསྔགས་པའི་ཡན་ལག་ལྔ་དེ་ཤོག་ཟེར་ན། གསུམ་འཛིན་ཚིག་དོན་མི་བརྗེད་འཛིན་ཟེར་ད། ཨ་རེ། དཔེར་ན་འདི་ཟེར་དགོས་ད། གསུམ་འཛིན་གྱི་སྡེ་སྣོད་གསུམ་འཛིན་གྱི་བསྔགས་པའི་ཡན་ལག་ལྔ་དེ་ཤོག་ཟེར་ན། ཚིག་དོན་མི་བརྗེད་འཛིན་ཟེར་དུས། ད་དེ་དཔེར་ན་འདུལ་བའི་ཚིག་དོན་མི་བརྗེད་པར་འཛིན་པ། མདོ་སྡེའི་ཚིག་དོན་མི་བརྗེད་པར་འཛིན་པ། མངོན་པའི་ཚིག་དོན་མི་བརྗེད་པར་འཛིན་པ་ཟེར་གསུམ་བྱས། ཨ་རེ། ད་དེ་གང་ལ་ད་ཅི་འོག་ལ་ཡང་མང་ཐོས་ཚུལ་ལྡན་གཉིས་རྒྱག་དགོས་ཤག་སོང་། སློབ་པ་ཉིད་ཡིན་གྱི་བསྔགས་པ་མ་ཡིན་པ་ལ་མང་དུ་ཐོས་པ་དང་ཚུལ་ཁྲིམས་དམ་པ་གཉིས་སྦྱར་རོགས་ཟེར་ན་ཡང་11་ལ་སྦྱར་དགོས་ཤག་སོང་། འོ་དེ་དེ་སྦྱར་དགོས་ས་གཅིག་རེད་འདོད། འོ་དེ་གང་ལ་མང་ཐོས་ཚུལ་ལྡན་གཉིས་བརྒྱབ་ནས། དེ་ནི་བསྔགས་པ་གཅིག་རེད་འགྲོ་གི་རེད། ཡ་ད་གཅིག་བྱ་ད་ལི་ནི། གསུམ་འཛིན་ཚིག་དོན་མི་བརྗེད་འཛིན་ཟེར་དེ་ག་རེ་ཟེར་གི་རེད། སྡེ་སྣོད་གསུམ་འཛིན་གྱི་བསྔགས་པ་དེ་ག་རེ་བཞག་ཟེར་ན། འོ་འདུལ་བའི་ཚིག་དོན་མི་བརྗེད་པར་འཛིན་པ། མདོ་སྡེའི་ཚིག་དོན་མི་བརྗེད་པར་འཛིན་པ། མངོན་པའི་ཚིག་དོན་མི་བརྗེད་པར་འཛིན་པ། དེ་ནི་དེའི་སྒང་ལ་མང་ཐོས་ཚུལ་ལྡན་གཉིས། མང་ཐོས་ཚུལ་ལྡན་ཟེར་དུས་ད། མང་ཐོས་ཚུལ་ལྡན་ལ་འདྲ་མི་འདྲ་ཡོད་རེད། དཔེར་ན་མང་དུ་ཐོས་པ་ཟེར་གྱི་ཐུན་མོང་བའི་སྡེ་སྣོད་མང་དུ་ཐོས་པ་འདྲ་བོ་དང་འོ་དེ་འདྲ་མི་འདྲ་ཡོད་དེ། འདིའི་སྒང་ལ་སྦྱར་ཡ་དེ་མང་ཐོས་ཚུལ་ལྡན་དེ་མང་དུ་ཐོས་པ་དེ་ཐུན་མོང་བའི་བསྟན་བཅོས་ཐུན་མོང་བའི་སྒྲ་ཡི་བསྟན་བཅོས་ཡོད་རེད་བ། ཕྱི་ནང་ཐུན་མོང་བའི་བསྟན་བཅོས་ཀྱི་སྒྲ་ཡི་བསྟན་བཅོས་ཡོད་རེད་བ། འོ་དེ་མང་དུ་ཐོས་པ་བྱས། ཨ་ནི་དེ་ག་ནི་འདུལ་བ་ནས་བཤད་པའི་ཚུལ་ཁྲིམས་དང་ལྡན་པ་བྱས། འོ་དེ་གཉིས་ཡང་བསྣན་ནས་དེ་ནི་ལྔ་ཚན་གཅིག་རེད་ཨ་སོང་། དེ་བྱས། ད་གསུམ་ཀའི་ཚིག་དོན་མ་འདྲེས་འབྱེད་ཟེར་ཏེ་དེ་ནི་གསུམ་ཀའི་གི་བསྔགས་པ་ཟེར་གྱི་ཨ་ཡོད། ཡོད་པ་ཐམས་ཅད་ཀྱི་ལྟར། འོ་དེ་ནི་གསུམ་ཀའི་གི་དེ་ནི་ཡན་ལག་ལྔ་དེ་ཤོག་ཟེར་ན། དེ་ནི་ཡང་ད་གཅིག་པ་བཞག་རྒྱུ་རེད། འདུལ་བའི་ཚིག་དོན་མ་འདྲེས་པ་འབྱེད་ནུས་པ། མངོན་པའི་ཚིག་དོན་མ་འདྲེས་པ་འབྱེད་ནུས་པ། མདོ་སྡེའི་ཚིག་དོན་མ་འདྲེས་པ་འབྱེད་ནུས་པ། དེ་ནི་དེའི་སྒང་ལ་ཡང་བསྐྱར་མང་ཐོས་ཚུལ་ལྡན་གཉིས་བྱས་ལྔ་རེད་འགྲོ། རེད་བ། ཚིག་དོན་མ་འདྲེས་པ་འབྱེད་ཟེར་ཏེ་ད་དཔེར་ན་མངོན་པ་གི་ཚིག་རབ་ཀྱི་འདུལ་བའི་ཚིག་རབ་ཀྱི་གཞུང་གཅིག་ནང་ལ་ཀྲིག་ཀྲིག་བཏང་ཞིག་ཡོད་ན། ད་འདི་འདུལ་བའི་ཚིག་རེད་ཤག་འདི་མདོ་སྡེའི་ཚིག་རེད་ཟེར་ན་བ་དེ་རེ་དབྱེ་ཕྱེ་ཐུབ་ཀྱི་དགོས་པ་རེད། ང་ཚོས་འདི་དབྱེ་ཕྱེ་ཐུབ་མ་རེད་བ། དེ་དབྱེ་ཕྱེ་ཐུབ་པ་ལ་དེ་ཡི་བརྗོད་བྱ་ག་རེ་ཡིན་ཧ་གོ་དགོས་རེད་བ། ཨོ་དེ་ཞེ་དྲག་ཁག་པོ་རེད་འདོད་རེད་དེ། ད་དེ་གར་མང་ཐོས་ཚུལ་ལྡན་བརྒྱབ་ནས་ལྔ་པ་གཅིག་བྱས། ད་དེ་ནི་དེ་ཨ་རེད། དེ་ནི་གསུམ་རིག་ལྔ་པ་ཟེར་གཅིག་ཨ་འདུག་འདུལ་བ་དོན་གྱི་ཡི་གེ་ལོ་རྒྱུས་ལམ་དང་འཛིན་དང་གི་རིག་དང་ཟེར་གྱི་འདུག་ཨོ་དེ་ནི་གསུམ་རིག་གི་ལྔ་པའི་ཡན་ལག་ལྔ་དེ་ཤོག་ཟེར་ན། གསུམ་རིག་ལུང་རིགས་མི་འགལ་རྩོམ་ཟེར་དཔེར་ན། འདུལ་བ། འདུལ་བ་བརྩམས་པ་རང་ཉིད་འདུལ་བ་བརྩམས་པ་དེའི་ཚེ་ལུང་རིགས་དང་མི་འགལ་བར་རྩོམ་ཐུབ་པ། མདོ་སྡེ་ལུང་རིགས་དང་མི་འགལ་བར་རྩོམ་ཐུབ་པ། མངོན་པ་ལུང་རིགས་དང་མི་འགལ་བར་རྩོམ་ཐུབ་པ་གསུམ་བྱས། ཨ་ནི་དེའི་སྒང་དུ་ཡང་མང་ཐོས་ཚུལ་ལྡན་གཉིས་རྒྱག་དགོས་རེད། མང་ཐོས་ཚུལ་ལྡན་རྒྱག་དེ་ཚོ་གང་ག་གཅིག་པ་རེད། ཨོ་ཡ། ད་དེར་སོང་། དེ་ལྔ་པ་གཅིག་རེད་ཨ་སོང་། ད་གསུམ་གསལ་ཕྱིན་ཅི་མ་ལོག་སྟོན་ཟེར། ཨོ་དེ་ཡང་མདོ་སྡེ་མདོ་སྡེ་གཞན་ལ་ཕྱིན་ཅི་མ་ལོག་སྟོན་ནུས་པ། མངོན་པ་གཞན་ལ་ཕྱིན་ཅི་མ་ལོག་སྟོན་ནུས་པ། འདུལ་བ་གཞན་ལ་ཕྱིན་ཅི་མ་ལོག་སྟོན་ནུས་པ་ཞེས་གསུམ་བྱས། ཨ་ནི་དེའི་སྒང་དུ་མང་ཐོས་ཚུལ་ལྡན་གཉིས་བརྒྱབ་པས་ནི་ལྔ་པ་གཅིག་བྱས། ཨོ་ཡ། དེ་གསུམ་གཞན་ལ་འཛིན་འཇུག་ནུས་ཟེར་བ་དེ། ད་དེ་གཅིག་བྱས། ད་དེ་གསུམ་གཞན་ལ་འཛིན་འཇུག་ནུས་ཟེར་ཏེ་ད་དེ་ལྟར་འཛིན་འཇུག་གི་ལྔ་པ་ཟེར་ཏེ། རེད་བ། ད་ཅི་དེར་གཞན་ལ་ཕྱིན་ཅི་མ་ལོག་སྟོན་ནུས་པ་དེ་རེད་བ། ད་སྡེ་སྣོད་གསུམ་པོ་དེ་རེད་བ། གཞན་ལ་ད་བ་ནི་མདོ་སྡེ་བ་ལ་འཛིན་འཇུག་ནུས་པ། མངོན་པ་དང་ད་འདུལ་བ་དང་རེ་རེ་ཚུལ་བ་དེ་མ་གཞན་ལ་འཛིན་འཇུག་ནུས་པ་གསུམ་བྱས། ཡན་ལག་གསུམ་བྱས། ཨ་ནི་དེ་ག་མང་ཐོས་ཚུལ་ལྡན་གཉིས་བྱས། ཨོ་ད་དེ་ཡིན་ཏེ་དེ་ད་ལྟ་དེ་ད་ཚིག་གཞི་ལྔ་པ་དེ་རེད། ད་ལྔ་པ་དེ་ལྔ་པ་དེ་ཚིག་གཞི་ལྔ་པ་རེད། ཚིག་གཞི་ལྔ་པ། ཨོ་ཚིག་གཞི་ལྔ་པ་ཚིག་གཞི་ལྔ་པ་ལྔ་པ་ལྔ་འདུག་ཨ། ཨོ་དེ་ལྔ་ཀ་སྒང་ལ་མང་ཐོས་ཚུལ་ལྡན་རྒྱག་དགོས་མཁན་དེ་རེད། ད་ད་ཅི་ཁོང་ཚོ་དོན་ཤེས་ལྔ་པ་11་ཡིན་ཟིན་པ། ཨ་རེ། དོན་ཤེས་ལྔ་པ་11་ད་འདིར་ལས། དོན་ཤེས་ལྔ་པ་11་དེ། ད་ལས་ང་ཚོ་འདི་ཙམ་ཀློག་ན་ཡག་ཟེར་ཡང་རྩ་བ་དེ་ཅིག་ལྟ་ཤོག་ཨ། དོན་ཤེས་ལྔ་པ་11་གི་རྩ་བ་དེ་ཅིག་ལྟ་ཤོག་ཨ། དོན་ཤེས་ལྔ་པ་11་ནང་ལ་ད་ཅི་དང་པོ་དེ་ཡིན་པ་ག་ད། བསླབ་པ་གསུམ་ལ་བསླབ་པ་གསུམ་ལ་རང་གིས་སློབ་པའི་བསྔགས་པ་དང་བསླབ་པ་གསུམ་ལ་སློབ་འཇུག་བསྔགས་པ་གཉིས་དང་ཡིན་པ། འོ་དེ་ག་རེ་བསྟན་ཟེར་ན། ལྷག་པའི་ཚུལ་ཁྲིམས་དང་སེམས་དང་ཤེས་རབ་དང་ཤེས་རབ་ལ་སློབ་པ་ཉིད་དོ་ཟེར་ཏེ། ཁོ་ཡན་ལག་གསུམ་བསྟན་པ་རེད། ཨ་རེ། རེད་བ། ལྷག་པའི་ཚུལ་ཁྲིམས་དང་། ལྷག་པའི་ཚུལ་ཁྲིམས་ཟེར་ཏེ་ཚུལ་ཁྲིམས་ཀྱི་བསླབ་པ་ཞིག་སེམས་དང་ཟེར་ཏེ་ཏིང་ངེ་འཛིན་བསླབ་པ་ཞིག་ཤེས་རབ་ལ་སློབ་པ་ཉིད་ཟེར་ཏེ་ཤེས་རབ་བསླབ་པ་ཞིག་ད་དེའི་སྒང་དུ་ཡང་མང་ཐོས་ཚུལ་ལྡན་གཉིས་རྒྱག་དགོས་དེ་ལ། ཨོ་མང་ཐོས་ཚུལ་ལྡན་གཉིས་རྒྱག་དགོས་དེ་གི་ལྔ་པ་གཅིག་བསྟན་རེད། ད་སློབ་ཏུ་འཇུག་ནུས་པ་ཉིད་ཀྱང་ངོ་བོ་ཟེར་ཏེ་ད་དོན་གྱི་གཏའ་མ་དེ་རེད། རེད་བ། བསླབ་པའི་ཚུལ་ཁྲིམས་ལ་གཞན་སློབ་འཇུག་ནུས་པ། བསླབ་པའི་སེམས་ལ་གཞན་སློབ་འཇུག་ནུས་པ། བསླབ་པའི་ཤེས་རབ་ལ་གཞན་སློབ་འཇུག་ནུས་པ། ནི་དེའི་སྒང་ལ་མང་ཐོས་ཚུལ་དེ་གཉིས་བྱས། དེ་ལྔ་པ་གཅིག་སྟེང་ལ་སྟེ། དེ་ད་ལྔ་པ་གཉིས་རེད་སོང་། སློབ་དང་སློབ་འཇུག་ཟེར་མཁན་དེ་རེད། ད་ལྷག་པའི་སྤྱོད་པ་དང་ཟེར་འདུག་ལྷག་པའི་སྤྱོད་པ་དང་འདུལ་བ་དང་སོ་སོར་ཐར་པ་ལ་ཡང་དེ་བཞིན་ནོ་ཟེར་འདུག་འོ་དེ་གི་ལྔ་དྲུག་གཉིས་སྟེང་ལ་རེད། ཡིན། སློབ་དང་སློབ་འཇུག་རྣམ་པ་གཉིས་ཟེར་གྱི་བ། འོ་རྣམ་པ་གཉིས་དེ་རེད་དེ། ལྷག་པའི་སྤྱོད་ཚུལ་གསུམ་ལ་སློབ་པའི་ལྔ་པ་དང་བསླབ་པའི་སྤྱོད་ཚུལ་གསུམ་ལ་སློབ་འཇུག་ནུས་པའི་ལྔ་པ་ཟེར་གྱི་རེད། ད་དེའི་ཡན་ལག་ལྔ་དེ་ག་འདྲ་བཞག་ཟེར་ན། ལྷག་པའི་སྤྱོད་པ་དང་ཟེར་གྱི་དེ། དེ་བཞག་རེད། འདུལ་བ་ནས་བཤད་པའི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཡོད་ཨ་རེད། འགྲོ་བ། འདུག་པ། འཆག་པ་ནི། ཉལ་བ་མ་རེད། འོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཡོད་རེད་བ། འོ་དེ་ལ་མཁས་པ་གཅིག་བྱས། དེ་ནས་འདུལ་བ་དང་ཟེར་གྱི་དེ་འདུལ་བ་དང་དེ་གཅིག་པ་དེ་རེད། འདུལ་བ་ལུང་སྡེ་བཞི། འདུལ་བ་ལུང་སྡེ་བཞི་ལ་མཁས་པ་གཅིག་བྱས། དེ་ནས་སོ་སོར་ཐར་པ་དེ་དག་དགེ་སློང་མ་ཡི་སོ་ཐར་དང་ཕ་ཡི་སོ་ཐར་ཡོད་ཨ་རེད། འོ་དེ་གཉིས་ལ་མཁས་པ། དེ་གཉིས་ལ་མཁས་པ་བྱས། ཁོའི་ཡན་ལག་གསུམ་རེད་སོང་། འོ་ཡན་ལག་གསུམ་བྱས། དེ་ནས་དེའི་སྒང་ལ་ཡང་མང་ཐོས་ཚུལ་དེ་གཉིས་བྱས། དེ་ནི་ཡན་ལག་ལྔ་རེད་སོང་། ད་དེ་ནང་བཞིན་གྱི་སོ་སོར་ཐར་པ་ལ་དེ་བཞིན་ནོ་ཟེར་ལབ་རེད་བ། དེ་བཞིན་ནོ་ཟེར་དུས་ད་ད་ཅི་ཐ་མ་དེ་ལ་ལྷག་པའི་བསླབ་པ་གསུམ་ལ་བསླབ་པ་དེ་ལ་བསླབ་པ་དང་སློབ་འཇུག་གཉིས་ཡོད་པ་ནང་བཞིན་འདི་ལ་ཡང་སློབ་འཇུག་ཟེར་གཅིག་བཞག་དགོས་རེད་ཡ། རེད་བ། ལྷག་པའི་སྤྱོད་པ་དེ་ནི་ག་རེ་ཟ། འདུལ་བ་ནས་བཤད་པའི་སྤྱོད་ལམ་རྣམ་བཞི་ལ་ནི་གཞན་ནུས་པ། སོ་སོར་ཐར་པའི་མདོ་དགེ་སློང་ཕ་མ་གི་མདོ་བམ་པོ་གཉིས་གཉིས་བྱས་ནས་བ་དེ་གཉིས་པོ་དེ་ལ་སློབ་འཇུག་ནུས་པ་གཉིས་བྱས་ནི་དེའི་སྒང་ལ་ཡང་མང་ཐོས་ཚུལ་དེ་གཉིས་བྱས་ནས། འོ་དེ་ལྔ་པ་གཅིག་ཆགས་ཡོད་རེད་བ། ད་ལོ་དེ་བར་དུ་ཅི་ལྟ་ད་དེ་བར་དུ་སྡོམ་ཅི་ལྟ་ད་འདི་བར་དུ་ང་ད་འདི་འདྲ་སོང་ཨ་ལེ། ལྔ་དྲུག་བཞི་རེད་སོང་ཨ་ལེ། ལྷག་པའི་བསླབ་པ་གསུམ་ལ་བསླབ་པའི་ལྔ་པ་དང་། ལྷག་པའི་བསླབ་པ་གསུམ་ལ་སློབ་འཇུག་ལྔ་པ་གཉིས་བྱས། ནི་ལྷག་པའི་སྤྱོད་ཚུལ་གསུམ་ལ་བསླབ་པའི་ལྔ་པ་དང་བསླབ་པའི་སྤྱོད་ཚུལ་གསུམ་ལ་གཞན་ལ་སློབ་འཇུག་ལྔ་པ་གཉིས་བྱས་བསྟན་སོང་ཨ། དེའི་ནང་གི་དེ་ནི་རང་རང་གི་ཡན་ལག་གསུམ་གསུམ་དེ་འདི་ན་བསྟན་གྱི་འདུག་བ། ཡན་ལག་གཉིས་དེ་སྣོན་པ་རྒྱབ་དགོས་ཡ་དེ་རེད་བ། འོ་ད་དེ་སྡོམ་ན་ལྟ་ཞིག་ད་ན། ད་དོན་བཞི་ལྔ་པ་11་དེ་ཟེར་ད། ད་དོན་བཞི་ལྔ་པ་11་དེ་འཛིན་མ་མགོ་གཏོང་བ་ལས་དོན་བཞི་ལྔ་པ་11་དེ། བསླབ་པ་གསུམ་ལ་སློབ་པ་དང་། བསླབ་པ་གསུམ་ལ་སློབ་པ་དང་ཟེར་དུས་ཡན་ལག་གསུམ་བྱས། རེད་བ། བསླབ་པ་གསུམ་ལ་རང་གི་སློབ་པ་གསུམ་བྱས་ནི་འདི་ག་ལ་མང་ཐོས་ཚུལ་དེ་གཉིས་བརྒྱབ་ནས་ལྔ་པ་གཅིག་བྱས། བསླབ་པ་གསུམ་ལ་སློབ་འཇུག་ནུས་ཟེར་ཏེ། ཡང་དེ་ག་བསླབ་པ་གསུམ་ལ་གཞན་སློབ་འཇུག་ནུས་པ་གསུམ་དང་དེའི་སྒང་དེ་མང་ཐོས་ཚུལ་དེ་གཉིས་བྱས་ལྔ་དྲུག་གཉིས་རེད་ཨ། བསླབ་པ་གསུམ་ལ་སློབ་པ་དང་བསླབ་པ་གསུམ་ལ་སློབ་འཇུག་ནུས། ད་བདུན་ལ་ཐུན་མོང་མང་ཐོས་དང་ཟེར། དེ་པ་རུ་ཡིག་ཆུང་རེད་བ་འདི། ཐུན་མོང་ཟེར་ཏེ་ཕྱི་རོལ་པ་དང་ཐུན་མོང་བའི་བསྟན་བཅོས་མང་ཐོས། དེ་བདུན་ལ་ཐུན་མོང་མང་ཐོས་ཟེར་བདུན་ཐུན་མོང་མང་བདུན་དེ་ག་རེ་ཟེར་ན་དེ་ཅི་ལྟར་ཚིག་གཞི་ལྔ་པ་ལྔ་བཤད་སོང་། དེ་ནས་གསུམ་བཤད་དགོས་ན་ཚིག་གཞི་ལྔ་པ་ལྔ་བཤད་སོང་ཨ། འོ་དེ་ལྔ་བཤད་པའི་སྒང་ལ་དེ་ནི། བསླབ་པ་གསུམ་ལ་སློབ་པའི་ལྔ་པ་དང་བསླབ་པ་གསུམ་ལ་སློབ་འཇུག་ལྔ་པ་བཅས་གཉིས་བྱས་ནས་བདུན་རེད་སོང་ཨ། འོ་དེ་གཉིས་ཀ་ལ། མང་ཐོས་ཚུལ་དེ་གནས་དགོས་མཁན་རྐྱང་རྐྱང་རེད་སོང་། འོ་དེ་སྒང་ལ་མང་ཐོས་ཚུལ་དེ་གནས་ཡག་མང་ཐོས་དེ་ག་རེ་བཞག་ཟེར་ན་ཕྱི་རོལ་པ་དང་ད་ནང་པ་གཉིས་ཐུན་མོང་གི་ཕྱི་ནང་གི་ཐུན་མོང་དེ་བཞག་ཟེར་བ་རེད། དོན་ལ་ཐུན་མོང་མང་ཐོས་ཟེར། ཨ་རེ། ཕྱི་རོལ་པའི་ད་རིག་གནས་ད་ཀུན་གྱི་ཕྱི་ནང་ཐུན་མོང་གི་རིག་གནས་ཞེས་བརྗོད་རོ། འོ་དེ་མང་ཐོས་ཐུབ་པ། དེ་མང་ཐོས་ཐུབ་པའི་ཡོན་ཏན་གྱིས་ལྡན་དགོས་པ་རེད་ད། འོ་ཚུལ་ལྡན་བསྣན་པའི་ལྔ་50་ཟེར་ན། འོ་ཚུལ་ལྡན་བསྣན་པའི་ལྔ་50། མང་ཐོས་དང་། མང་ཐོས་དང་ཚུལ་ཁྲིམས་ལྡན་པ་གཉིས་བསྣན་པའི་ལྔ་50་ཟེར་དུས་ནི། ལྔ་ཚན་བདུན་རེ་འགྲོ་གི་ཡོད་རེད་བ། ད་གི་ཚིག་གཞི་ལྔ་བྱས་ནི་དེ་ག་དེ། བསླབ་པ་གསུམ་ལ་སློབ་འཇུག་དང་བསླབ་པ་གཉིས་བྱས་ལ་ལྔ་ལྔ་བྱས་ནས་ནི་ག་ས། གཉིས་བསྣན་པའི་ལྔ་ལྔ་བྱས་ནས་དེ་ལྔ་ཚན་བདུན་རེད་སོང་། ད་ལྷག་པའི་འབྲས་ལྡན་སྤྱོད་པ་དང་འདུལ་དང་སོ་ཐར་རྣམ་གསུམ་ལ་རང་གི་སློབ་དང་གཞན་སློབ་འཇུག་ནི་གཉིས་ལ་མདོ་དངོས་མང་ཐོས་དང་ཚུལ་ལྡན་བསྣན་པའི་ལྔ་50། དེ་རེད། ད་འདི། ལྷག་པའི་སྤྱོད་པ་གསུམ་ལ་སློབ་པའི་ལྔ་པ་དང་ལྷག་པའི་སྤྱོད་ཚུལ་གསུམ་ལ་སློབ་འཇུག་ནུས་པའི་ལྔ་པ་གཉིས་ཡོད་པ། འོ་གཉིས་ཀྱི་ནང་ལ་དང་པོ་ཨ་ལས་རང་གི་སློབ་པའི་ཡན་ལག་གསུམ་པོ་དེ་ག་རེ་བཞག་སོང་སྟེ། ཡོན་ཏན་གསུམ་དེ། ལྷག་པའི་འབྲས་ལྡན་སྤྱོད་པ་དང་ཟེར་ཏེ། འདུལ་བ་ནས་བཤད་པའི། འོ་འདུལ་བ་ནས་བཤད་པའི་གི་འགྲོ་འཆག་ཉལ་འདུག་གི། འོ་འདུལ་བ་ནས་བཤད་པའི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལ་མཁས་པ་གཅིག་བྱས། དེ་ནས་འདུལ་དང་ཟེར་ཏེ། འདུལ་བ་ལུང་སྡེ་བཞི། འདུལ་བ་ལུང་སྡེ་བཞི། འོ་འདུལ་བ་ལུང་སྡེ་བཞི་ལ་མཁས་པ་གཅིག་བྱས། དེ་ནས་སོ་ཐར་ཟེར་ཏེ། འོ་དགེ་སློང་ཕ་ཡི་སོ་ཐར་དང་མ་ཡི་སོ་ཐར་མདོ་ཡོད་རེད་བ། འོ་ཡ། དེ་བམ་པོ་གཉིས་གཉིས་ཟེར་དེ་དངོས་གནས་བྱས་ན་བམ་པོ་གཉིས་གཉིས་ཟེར་དགོས་མ་རེད། དགེ་སློང་ཕ་ཡི་སོ་ཐར་མདོ་དེ་ལ་བམ་པོ་གཉིས་དང་ཤོ་ལོ་ཀ་ག་ཚོད་ཡིན་ཟེར་རེད། བརྒྱ་ཕྲག་བམ་པོ་གཉིས་གཉིས་བརྒྱ་ཕྲག་བདུན་ནས་བརྒྱད་ཟེར་མ་རེད། བརྒྱ་ཕྲག་བདུན་དེ་བརྒྱད། དངོས་གནས་བྱས་ན་ཕ་ཡི་སོ་ཐར་མདོ་ལ་ཤོ་ལོ་ཀ་700་ཡོད། མ་ཡི་དེ་ལ་ཤོ་ལོ་ཀ་800་ཡོད་རེད། དེ་བྱས་ཏེ་བམ་པོ་ག་ཚོད་རེད། ཕ་ཡུལ་དེ་ལ་ད་ག་ན་དེ་ཡོད་འགྲོ་ར། བམ་པོ་2་དང་ཤོ་ལོ་ཀ་100་ཡོད་འགྲོ་བ། ཨ་རེ། ཤོ་ལོ་ཀ་300་རེ་ལ་བམ་པོ་རེ་ཨ་རེ། རེད་བ། བྱས་ཙང་ཕ་ཡི་སོ་ཐར་མདོ་དེ་ལ་བམ་པོ་2་དང་ཤོ་ལོ་ཀ་100་ཡོད་རེད། མ་ཡི་སོ་ཐར་མདོ་དེ་ལ་བམ་པོ་2་དང་ཤོ་ལོ་ཀ་200་ཡོད་རེད། འོ་ད།